ད་དེ་ནི་ང་ཚོ་ཁ་སང་ག་ཡོང་གོ་དགག་སྒྲ་ཚར་ཡོད་ས་མི་འདུག་ལ། ད་རུང་དགག་སྒྲ་ཚར་མེད་ཀྱི་ཡོང་དུས། མ་མི་མི་མིན་དགག་སྒྲ་དེ། མ་མི་ཐོག་མ་མི་མིན་འཇུག་མ་ནི་བར་གྱི་གསལ་བྱེད་ལའང་དེའི་བར་དུ་གསུངས་འདུག་ཨ་ནི་དེ་ཀྱི་ཡོང་དུས། དེ་ནི་ཁ་སང་ཡར་སྒང་ལ་དེ་ནི་དེ་ན་རྩ་བ་ཁོ་རང་ནང་ལ་དེ་ནི་འདི་འདྲ་རེད་ན་ནི། མིང་གི་ཐོག་མའི་ཡ་མཐའ་རུ། སི་ཏྲི་ལིངྒའི་སྒྲ་མེད་པ། དེ་ལ་སི་ཏྲི་ལིངྒ་སྦྱར། དགག་པའི་གནས་སུ་ཤེས་པར་བྱ། དེ་ནི་བདག་སྒྲ་དེ་མིང་གི་ཐ་མ་ལ་སྦྱར་ཡ་རེད། རྩ་བ་ནང་དེ་འདྲ་ཅིག་དངོས་སུ་གསུངས་ཡོད་རེད། དེ་ནི་དགག་སྒྲ་འདྲ་བོ་ཡིན་ན་མིང་གི་ཐོག་མ་ལ་སྦྱར་ཡ། དེའི་ནང་གསུངས་ཡོང་དུས་ད། རྩ་བ་ཁོ་རང་ནང་ལ་དེ་ནི། མིང་གི་ཐ་མ་ལ་སྦྱར་བའི་བདག་སྒྲ་དེ་ནི་རང་ལུགས་ལ་སྐྱེས་བུའི་རྟགས་ཅན་དང་། དེ་ནི་སྡེ་ཚན་ལ་ངོས་འཛིན་བྱེད་ཡ་ལ་ད་གཉིས་འདུག་ཨ་ལ། ད་དེ་ང་ཆེ་ཡ་ཚིག་གི་ལུགས་རང་ལུགས་རེད། དེ་རེད། ད་པཎ་ཆེན་གྱི་ལུགས་རང་ལུགས་ཡིན་པ་བཞག་བཞག་ཨ་ལ། དེ་ཅི་ཡོང་དུས་ད་སྐད་གཉིས་ཀྱི་དེ་ཅི་ནི་སྦྱར་ཡོང་དུས་དེ་ན་རྩ་བ་ནང་འགྲེལ་བ་སྦྱར་ཡོང་དུས་ད་མིང་གི་ཐ་མ་ལ་སྦྱར་ཡ་གི་དེ་ནི་བདག་སྒྲ་དེ་དེ་འདྲ་ཡིད་ཀྱི་ངོས་འཛིན་བྱེད་བྱེད་དེ་འདུག་ཨ་ལ། དེ་ནི་དགག་སྒྲ་ཡིན་ན། མིང་གི་ཐོག་མ་ཡ་མཐའ་ཟེར་ཏེ་མིང་གི་ཐོག་མ་ལ་སྦྱར་རྒྱུ་གྱིས། མ་མཐའ་ཟེར་ཏེ་མིང་གི་མ་འོག་ལ། ད་མིང་ཁ་སང་ང་ཚོས་རིགས་མི་འདྲ་གཉིས་གསུམ་ཅིག་འདུག་འོ་དེ་འདྲའི་གི་རྒྱབ་ལོགས་མ་སྦྱར་ཡོང་དུས། ད་ལྟ་འདི་ལ་དེ་ནི་གོ་བ་ལེན་སྟངས་མ་འདྲ་མ་འདྲ་ཞིག་ཡོང་དུས། སྤྱིར་བཏང་གི་ད་དེ། པུལླིངྒ་ཡི་སྒྲ་མེད་པ། དེ་ལ་པུལླིངྒ་སྦྱར་ན། བདག་པོའི་ས་ནས་ཤེས་པར་བྱ་ཞེས་དེའི་སྐབས་ཀྱི་དེ། ཕོ་ཡི་རྟགས་ཅན་ལ་སྦྱར་ཡོང་དུས་ཕ་དང་ཕོ་ཞེས་པ་དེ། ཕ་དང་ཕོ་ཞེས་པ་གོ་བ་ལེན་སྟངས་ཀྱི་ཆ་ནས་དེ་འདྲའི་ལས། ཕ་དང་ཕོ་ཞེས་པ་འདི་བདག་སྒྲ་འགྲོ་མ་རེད། དེ་གཅིག་ཡིན་ཞིག་ད་འོང་ལ་དེ་ནི་སི་ཏྲི་ལིངྒའི་སྒྲ་མེད་པ། དེ་ལ་སི་ཏྲི་ལིངྒ་སྦྱར། དགག་པའི་གནས་སུ་ཤེས་པར་བྱ་ཞེས་དེའི་སྐབས་ལ་དེ་ནི་མ་དང་མོ་ཞེས་པ་དེ། ངོས་འཛིན་གྱིས་སྤྱིར་བཏང་ད་དེ་མོ་ཡི་རྟགས་ཅན་ཕོ་ཡི་རྟགས་ཅན་ཟེར་ནས་བཞག་བཞག་ར་ལ། དེ་སྐབས་ལ་དེ་ནི་མ་དང་མོ་གཉིས་ནང་ནས་མ་དེ་ད་དགག་སྒྲ་འགྲོ་བསྡད་པ་རེད། ད་ལྟ་འདི་ལ་འགྲོ་བ་ལ་མ་མི་མི་མིན་ཞེས་ནང་མོ་ཟེར་ཡ་དེ་དགག་སྒྲ་འགྲོ་མ་རེད། དེ་ན་རྩ་བ་ནང་དེ་ནི་འགྲེལ་བཤད་རྒྱག་འོང་དུས་སི་ཏྲི་ལིངྒ་ཟེར་དུས་ད། སི་ཏྲི་ཟེར་ན་དེ་ནི་མོ། ལིངྒ་ཟེར་ན་མོ་ཡི་རྟགས་ཅན། པུལླིངྒ་ཟེར་དུས་པུ་རུ་ཤ་པུ་རུ་ཁ་ཟེར་ན་སྐྱེས་བུ་ཕོ། ལིངྒ་ཟེར་ན་ཕོ་ཡི་རྟགས་ཅན་ཟེར་ན། ད་ལྟའི་དེ་ནི་རྒྱ་གར་གྱི་སཾ་སྐྲྀ་ཏའི་སྒྲ་མདོ་དེ་ཚོའི་ནང་དུ་ཚུར་ཁོ་རང་ཁ་ཐུག་ག་དྲངས་བཞག་རྒྱུ་དེ་བཞག་བསྡད་པ་རང་ལ་དེ་ཅི་ཡོང་དུས། ཕོ་ཡི་རྟགས་ཅན་མོ་ཡི་རྟགས་ཅན། འོ་དེ་ཅིག་སྦྱར། དེ་ནི་ཕོ་ཡི་རྟགས་ཅན་ལ་དེ་ནི་ཕ་དང་ཕོ། མོ་ཡི་རྟགས་ཅན་ལ་མ་དང་མོ་ཟེར་ནས་དེ་འདྲའི་འགྲེལ་བཤད་རྒྱག་ཉེན་འདུག་ལ། དེ་ཅི་ཡོང་དུས་བདག་སྒྲ་ལ་ཕ་ཕོ་གཉིས། དངོས་སུ་ཁོ་རང་ཇི་མ་ཇི་བཞིན་དུ་དེ་ནི་མི་འགྲོ་བ་ཅིག་ཕ་དང་ཕོ་ཟེར་ཡག་གི་བདག་སྒྲ་ཅིག་མི་འགྲོ་བ་ཁ་སང་འདི་དྲུག་པོ་གི་ནང་། དེ་ནི་དགག་སྒྲ་གི་ནང་ལ་དེ་ནི་མ་མི་མི་མིན་བཞི་མ་གཏོགས་ང་རང་ཚོའི་ལེགས་བཤད་ལྗོན་དབང་ནང་ལ་མོ་ཟེར་ཡག་གི་དགག་སྒྲ་ཅིག་ཡོད་མ་རེད། དེ་ཅི་ཡོང་དུས་ཁོ་རང་ཇི་མ་ཇི་བཞིན་གྱི་ནི་དགག་སྒྲ་ལ་མོ་ཟེར་ཡག་དང་ཕ་ཕོ་ཟེར་ཡག་དེ་མི་འགྲོ་རེད་ཟེར་ནས་དེ་ཡང་གསུང་སྟངས་གཅིག་འདུག་ད་དེ་མ་བསྐྱར་ཁྲིད་ཅིག་ཏུ་ང་ཚོས་ཡང་ཤེས་དགོས་ཡ་ཅིག་རེད་འདུག་ཨ་ལ། ད་དེ་ནི་མ་མི་མི་མིན་དགག་སྒྲ་སྟེ། ད་ཁ་སང་ངས་ཞུས་ཡོང་ལ། དེ་ནི་ཁོང་རྣམ་པ་གིས་ཡང་མ་གསལ་བཤད་ཀྱི་ནག་པང་གང་བྲིས་ཡོད་རེད། ཅི་ཡོང་དུས་མ་དང་མིན་ཞེས་པ་དེ་མིང་གི་ཐོག་མ་ལ་སྦྱར་རྒྱུ་གྱིས། མིན་དང་མེད་ཞེས་པ་དེ་མིང་གི་ཐ་མ་ལ་སྦྱར་རྒྱུ། མདོར་བསྡུས་ན་དེ་རེད་འདུག་ཨ་ལ། དེ་མིང་ལ་ཡང་ཁྱད་པར་ཕྱེ་ནས་ཁ་སང་གསུམ་ཞེས་པ་དེ་འདྲ་གི་ཁྱད་པར་ཕྱེ་རྒྱུ་ན། དེ་ཁོ་རང་ཕེབས་ན་ར་འགྲོ་ཏག་ཏག་འཕྲོད་ཀྱི་རེད། མ་གཏོགས་མིང་ཡོད་ཚད་ཀྱི་ཐོག་མ་ལ་མ་མི་གཉིས་འགྲོ། མིང་ཡོད་ཚད་ཀྱི་ཐ་མ་ལ་མི་མིན་གཉིས། མིང་ཡོད་ཚད་ཀྱི་ཐ་མ་ལ་མི་མིན་གཉིས་འགྲོ་ཟེར་ན། མི་མིན་གཉིས་དེ་ཕལ་ཆེར་ཁ་སང་གི་ང་རང་ཚོའི་མིང་ལ་ཁྱད་པར་གསུམ་འདྲ་དུ་བསྡུས་ན་ཤེས་ཀྱི་འདུག་ཨ། དེའི་རྒྱབ་ལོགས་ལ་ཕལ་ཆེར་འགྲོ་ཡོང་། མ་གཏོགས་མ་མི་གཉིས་མིང་གཅིག་ཡོད་ཚད་ཀྱི་མགོ་ལ་འགྲོ་ཐུབ་ཀྱི་མི་འདུག་ཨ་ལ། འོ་དེ་རེད། དེ་ཁ་སང་ངས་ཞུས་ཡོང་། དེ་ཁོང་རྣམ་པས་ནན་ཏན་བྱས་ནས་གསུངས་ཡོང་གི་རེད། དེའི་མ་མི་མི་མིན་བཞི་པོ་དེ་དགག་སྒྲ་རེད། ཁ་སང་དེའི་ནང་ཁྱེད་རྣམ་པ་ལ་དེ་ནས་ངས་མ་ཞུ་རྒྱུ་ག་རེ་ཡོད་རེད་ཟེར་ན། ཡང་དགག་སྒྲ་ལ་ཆ་འདྲ་བ་ཟེར་ནས་ཅིག་སླེབས་ཡོང་རེད་ལ། ཆ་འདྲ་བ་ལ་ག་རེ་བྱས་ནས་སླེབས་ཡོང་རེད་ཟེར་ན། དེ་ནི་ད་ང་རང་ཚོའི་ཆོས་ཚིག་ནང་ཡོད་དེ་ཅིག་སྡིག་སྒྲིབ་དག་ཟེར་ཡ་དག་ཟེར། སྐྱོན་དང་བྲལ་ཟེར་ཡ་བྲལ་ཟེར་ཡ། དེ་ནས་འཇིག་རྟེན་འཁོར་བ་སྟོང་ཟེར་ཡ་གི་སྟོང་ཟེར་ཡ་དང་། དབེན་གནས་ཟེར་ཡ་གི་དབེན་ཟེར་ཡ་དང་། རྒྱུ་ནོར་གྱིས་ཕོངས་ཟེར་ཡ་གི་ཕོངས་ཟེར་ཡ་དང་། དེ་ནས་དབུལ་ཟེར་ཡ་དང་། འོ་དེ་འདྲའི་ཟད་ཟེར་ཡ་དང་། ང་རང་ཚོའི་སྡིག་སྒྲིབ་ཟད་འགྲོ་རྒྱུ་ར་ལ། འོ་ཟད་ཟེར་ཡ་དང་། འོ་དེའི་སྟེང་དུ་དེ་ནི་ག་རེ་ཟེར། དགག་སྒྲ་ཆ་འདྲ་བ་རེད་ཟེར་ནས་དེ་གསུང་གི་རེད། དེ་ལྟ་མེད་པ་ཅིག་བསྟན་གྱི་འདུག་བ། ཚང་མ་སྐྱོན་དང་བྲལ་བ་ཡིན་ན་སྐྱོན་མེད་ལབ་རེད། འཁོར་བ་སྟོང་སོང་ཡིན་ན་འཁོར་བ་མེད་ཟེར་གོ་རང་ལ་དོན་དག་དེ་ནི་སྒྲིབ་པ་དག་སོང་ཡིན་ན་སྒྲིབ་པ་མེད་ཟེར་ནས་དུས་ད་ང་རང་ཚོ་ཉོན་མོངས་ཀྱི་སྒྲིབ་པ་ཤེས་བྱའི་སྒྲིབ་པ་ལ་སོགས་པ། འོ་དེ་འདྲའི་གི་ཆ་ནས་ཤེས་ཡོང་དུས་ད་ལྟ་གི་དག་དང་བྲལ་དང་ཟད་དང་སྟོང་དང་དབེན་དང་དབུལ་དང་ཕོངས་ཟེར། ཕ་དང་བུ་ང་ཐམས་ཅད་ཕོངས་རེད། འོ་དེའི་གྲངས་དེ་དགག་སྒྲ་ཆ་འདྲ་བ་ཟེར་ནས། ཆ་འདྲ་བ་ཟེར་ན་ཧ་གོ་ར། དགག་སྒྲ་གི་རྗེས་མཐུན་པ། དགག་སྒྲ་འདྲ་བོ་ཡོད་རེད། ད་འདི་དགག་སྒྲ་དེ་ཁ་སང་ཡིན་ནི་སྒང་ནས་མིན་དང་མེན་དང་། དེ་ནས་དེ་འདྲའི་གི་ཆ་བཤད་ཡ་རེད། ད་ལྟ་དེའི་ཚིག་གྲོགས་དེ་ཚོ་བཞག་ཡོང་དུས་དེ་འདྲའི་ཟེར་མ་མེད་དང་མིན་ཟེར་ཡ་འདྲ་བསྟན་ཡ་མ་གཏོགས་གཞན་ཅི་མི་འདུག་བ། འོ་དེ་དགག་སྒྲ་ཆ་འདྲ་བ་རེད་གསུངས་ནས། དེ་ཡང་གཞུག་མ་ང་རང་ཚོ་དགག་སྒྲ་ལ་དགག་སྒྲ་དངོས་གནས་པ་དང་རྗེས་མཐུན་པ་གཉིས་འདུག་ཨ། དགག་སྒྲ་དངོས་གནས་པ་གང་རེད། རྩ་བ་ནང་ག་རེ་བསྟན་ཡོད་རེད། ད་ལེགས་བཤད་ལྗོན་དབང་ནང་ག་རེ་ཡོད་རེད། ངས་དེ་འདྲ་ཟེར་ནས་མ་རེ་རེ་རེ་ག་ཞིག་ཁྲག་ཁྲག་གྱིས་ནས་མ་ང་རང་ཚོའི་མཚན་ཉིད་པ་གི་ས་བཅད། རྩ་བའི་ས་བཅད། དེའི་ཡན་ལག་གི་ས་བཅད། ད་དེ་ནས་ཉིང་ལག་གི་ས་བཅད་ཟེར་ནས་མ་བསྟན་ཡོང་གི་འདུག་འོ་དེ་འདྲ་ཞིག་ནས་བསྟན་ཡོང་དུས། རྩ་བ་ནང་ལ་དེ་ནས་དགག་སྒྲ་འདི་འདྲ་བསྟན་ཡོང་རེད། ད་དེ་དབྱངས་ཅན་གྲུབ་པའི་རྡོ་རྗེས་འདི་འདྲ་གསུངས་རེད། ཟེར་ནས་མ་རེ་རེ་རེ་དེ། ད་དེ་ནས་དངོས་སུ་ཡང་མེད་རྒྱུ་གི་འདི་འདྲ་ཡོད་རེད་ཟེར། དེ་ནས་བཤད་ཡ་ཡོད་ན་དེ་ནས་ཡང་མི་ཕན་ནས་ཉན་མཁན་ཅིག་ལ་སྤྲོ་བ་འདྲ་ཞིག་ཐུབ་ཁོ་བསམ་འདུག་ཨ་ལ། དེ་གཅིག་དུས་ད་ལྟ་དགག་སྒྲ་དངོས་གནས་པ་དང་དགག་སྒྲ་རྗེས་མཐུན་པ་ཟེར་ན་འགྲིག་གོ་རེད། ཆ་འདྲ་བ་ཟེར་ན་འགྲིག་གོ་ཟེར་རེད། ད་ཅི་གྲངས་ཁ་ཤས་འདུག་ཨ། འོ་དེ་ཡང་ཅན་མི་ཐུགས་ལ་བཞག་ན་ཡག་པོ་རེད། དེ་གཅིག་ད་འདིའི་འགྲེལ་བ་དེ་ངས་ཁ་སང་ཆ་བོ་ཆ་བོ་ཞུས་ཡོད་ས་ཡིན། བཞི་པ་བཞི་པོ་དེ་སྦྱར་ན་སྦྱོར་ཡུལ་གྱི་དོན་དེ་མ་ཡིན་པ་མེད་པར་སྟོན་པའི་དགག་པའི་སྒྲ་ཡིན། དེའི་ནང་ནས་ཁྱེད་རྣམ་པའི་ཐུགས་ལ་བཞག་ཡ་དེ་ཁོང་གི་འདིའི་ནང་ལ་དེ་འདྲ་ཞིག་ད་འདི་རང་འགྲེལ་ཡིན་གསུང་མཁན་མང་པོ་འདུག་ན་ལ། འདི་རང་འགྲེལ་ཡིན། རང་འགྲེལ་ཟེར་ན་ཧ་གོ་རང་ལ། རྩ་བ་དེ་ད་དངོས་གནས་མཁས་པའི་དབང་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་གིས་ཡང་མ་ལེགས་བཤད་ལྗོན་པའི་དབང་པོ་གསུངས། འགྲེལ་བ་དེ་ཡང་རང་གིས་མ་རྒྱབ་བཞག་ཡོད། དེ་ལ་རང་འགྲེལ། རྩ་བ་དེ་ཁོང་གིས་གསུངས། འགྲེལ་བ་དེ་གཞན་གྱིས་འགྲེལ་བཞག་ཡོད་ན་དེ་ལ་གཞན་འགྲེལ་ཟེར་གི་འདུག་ཨ་ནི། དེ་ཅི་ཡོང་དུས། འདི་ལ་དེ་ནི་འགྲེལ་བ་རྒྱབ་མཁན་དེ། དེ་ནི་ལེགས་བཤད་ལྗོན་པའི་དབང་པོ་འགྲེལ་བ་རྒྱབ་མཁན་དེ་ནི་གཞན་ཡིན་པ་དེ་གསུངས་ཡོད་མ་རེད་ཟེར་མི་ནི་འོག་ལ་དེ་ནི་ད་ཡང་ཁ་སང་ག་ནི་གསལ་བའི་མེ་ལོང་གི་དེའི་འགྲེལ་བ་འདྲ་ཡོད་ན་དཀའ་ཆེན་པད་མ་ཁོང་གིས་གསུངས་ཡིན་ཟེར་ནས་ཡོད་ར། ད་ལྟ་འདི་ལ་དེ་མེད་དུས་དེ་ནི་མང་ཤོས་ཀྱི་དེ་པཎ་ཆེན་རང་འགྲེལ་ཡིན་ས་རེད་ཟེར་ནས་འོ་དེ་འདྲའི་གསུང་གི་ཡོད་འདུག་ལ། དེ་བྱེད་དུས་ད་འདི་ལ་ཁོང་གིས་བཞི་པ་བཞི་པོ་སྟེ་ལབ་དུས་བཞི་པོ་གང་བཞི་པོ། མ་དང་མི་དང་མིན་དང་མེད་ཟེར་བཞི་འདུག་ཨ་ལ། འོ་དེའི་བཞི་པོ་དེ་ཟེར་ནས། སྦྱར་ན། དེ་གང་གང་ལ་སྦྱར་ན། མིང་གི་གོང་འོག་ལ་སྦྱར་ཡ། རང་ལ་མིང་གི་གོང་འོག་ལ་སྦྱར་ཡ། དེ་ནི་མིང་གི་བར་ལ་སྦྱར་ཡ། ཐོག་མཐའ་བར་གསུམ་ལ་སྦྱར་ཡ་འདུག་འོ་དེ་སྦྱར་ཡ་ཟེར་ན་སྦྱར་ཡ་རེད། དེའི་མིང་གི་གོང་འོག་བར་གསུམ་ལ་སྦྱར་ཡོང་དུས། དེ་སྦྱར་ས་གི་ཡུལ་གང་ལ་སྦྱར་དགོས་རེད། སྦྱར་ས་གི་ཡུལ་གཅིག་ལ་སྦྱར་དགོས་རང་ལ། རྗེས་འཇུག་ལ་ལྟོས་མ་དགོས་ན་ཡང་སྦྱར་ས་གི་ཡུལ་གཅིག་ཁ་ཚང་ངེས་ཤེས་ཡ་དེ་ཡོད་པ་རེད་མ་རེད། དེ་འདྲའི་ག་འཇོག་མ་འཇོག་སྦྱར་ན་དེ་ནི་གོ་ཡ་མེད་ཀྱི་ཆགས་འགྲོ་གི་འདུག་འོ་དེ་གོང་འོག་ལ་ལྟ་དགོས་རེད། དེ་ན་ཁོ་རང་དྲི་བ་བཏང་ཡོང་ས་དེ་རྣམ་པའི་གཟིགས་ཡོང་རྒྱུ་ཡོད་རེད་ན། དེ་ཡོང་དུས་རྗེས་འཇུག་ལ་ལྟོས་མི་དགོས་མཁན་གྱི་ཕྲད་རང་དབང་ཅན་བཟོ། དེ་ནི་ཚིག་གོང་འོག་དང་མིང་གོང་འོག་ལ་ལྟོས་མི་དགོས་འདུག་ཨ། དེ་དགོས་རེད། མིང་གོང་འོག་དང་ཚིག་གོང་འོག་ལ་ལྟ་མི་དགོས་རྒྱུ་དེ་འདྲའི་བཞག་རྒྱུ་ཡོད་མ་རེད། དེ་འདྲའི་བཞག་མི་དགོས་རྒྱུ་ན་དེ་ནི་ཁོ་ཕྲད་མ་རེད། མིང་རྐྱང་པ་རེད། དེ་རེད་སོང་། འོ་དེའི་ལན་འདྲ་ཡང་དེ་འདྲའི་གསུངས་འདུག་ཨ། མཁས་པ་ད་དེ་ཕྲད་ཡིན་ནས་བཟུང་སྟེ་མིང་གོང་འོག་ལ་ལྟ་དགོས་རེད། རྗེས་འཇུག་ལ་ལྟོས་མ་དགོས་དེ་ཁོ་རང་རང་དབང་ཅན་རེད། དེ་རེད་སོང་། དེ་བཞིན་དུ་ད་ལྟ་སྦྱར་ས་གི་ཡུལ་དང་སྦྱར་ས་གི་གནས་དང་སྦྱར་ས་གི་ས་ཅིག་ཡོད་ར། དེ་ལ་སྦྱར་ཡོང་དུས་སྦྱར་ས་གི་ས་དེ་ལ་མར་སྦྱར་དུས་དེ་ནི་རྗོད་བྱེད་ཀྱི་ཚིག་མིང་ཡི་གེ་གང་སྦྱར་དགོས་ཡོད་ན་དེ་བརྗོད་བྱ་གི་དོན་ག་རེ་ཟེར་བསྟན་གི་ཡོད་པ། བརྗོད་བྱ་གི་དོན་དེ་ད་ལྟ་གི་འདིའི་མ་དང་མི་དང་མིན་དང་མེད་སྦྱར་ཡོང་དུས་དེ་མ་ཡིན་པ། འམ་ཟེར་དེ་གདམ་ང་རེད་ད་ནི། ཡང་མ་ཡིན་པའམ་ཟེར་དུས་ད་ང་རང་ཚོ་གདམ་ང་ཟེར་ན་གདམ་ཀ་ཅིག་ཡོད་ར། མ་ཡིན་པ་བསྟན་ན་ཟེར་ན་འགྲིག་གི་རེད། མེད་པ་བསྟན་ན་ཟེར་ན་འགྲིག་གི་འདུག་ཨ་ཟེར། འོ་དེ་འམ་ཟེར་དེ་ཡང་གང་ལ་དེ་ནི་འབྱེད་སྡུད་ཀྱི་སྒྲ་གི་ནང་ནས་ང་རང་ཚོའི་གདམ་ང་། དེའི་ནང་ནས་གདམ་ང་དེ་འབྱེད་པ་ཁོང་ཡང་སྦྱར་ནི་མང་པོ་འདུག་ཨ་ལ། དེ་འབྱེད་གདམ་ང་རེད་དེ། གདམ་ང་དེ་གང་གི་ཁོངས་འགྲོ་དགོས་རེད་ཟེར། གདམ་ང་དང་ཐེ་ཚོམ་དང་སྤྲོ་བ་དང་དེ་དང་དེ་འབྱེད་སྡུད་གཉིས་ཀྱི་ནང་ནས་འབྱེད་པ་ཁོངས་ལ་ཡང་འགྲོ་རྒྱུ་ཅིག་འོ་དེ། མ་ཡིན་པའམ། ད་དེ་ནི་ཡུལ་སྦྱར་ས་གང་ལ་སྦྱར་གི་ཡོད་ན། ད་དེའི་ཕན་གི་དེ་ཡུལ་དེ་དང་ད་གནས་དེ་དང་དེ་སྦྱར་ས་གི་ས་དེ་མ་ཡིན་པ་བསྟན་པ། ཡང་ན་མེད་པ་བསྟན་པ། དེ་འདྲའི་སྟོན་བྱེད་ཀྱི་ཕ་རོལ་པོའི་ཡུལ་ད་གནས་གང་ཡིན་པ་དེ་དགག་པར་བྱེད་བྱེད་ཀྱི་ནུས་པ་ཐོན་བསྡད་མཁན་གྱི་སྒྲ་ཅིག་རེད་ན། ཡིན་ཟེར་དེ་རེད་ཞེས་པའི་དོན་ཡིན་པ། ང་ཚོ་རེད་དང་ཡིན་དང་ད་དེ་དང་དེ་གཅིག་པ་རེད། དེ་རེད། འོ་དེ་དེ་འདྲ་རེད། སྦྱོར་ཚུལ་ནོ་ལབ་དུས་ད་ཡ་གང་ལ་གཞན་དབང་ཅན་གྱི་སྐབས་ལ་ཁ་སང་ཞུས་པ་དེ་རྗེས་འཇུག་ལ་ཡ་རྗེས་སུ་འགྲོ་སྟངས་དེ་བྱས་ནས་སྦྱར་དགོས་རེད། ད་ལྟ་འདི་ལ་མིང་གོང་འོག་ལ་སྦྱར་སྟངས། དེ་ནས་རྗེས་འཇུག་ལ་བཙུགས་དགོས་མཁན་ལ་སྦྱོར་ཚུལ་ནོ་གསུངས་རེད། ད་ལྟ་འདི་རང་དབང་ཅན་ལ་སྦྱོར་ཚུལ་ནོ་གསུངས་དུས་མིང་གོང་འོག་ལ་སྦྱོར་ཚུལ་ནོ། མིང་གི་གོང་ལ་ཡ་སྦྱར་དགོས་ཡག་ཐོག་མ་ལ་སྦྱར་དགོས་ཡག་སྦྱོར་སྟངས། མིང་གི་བར་ལ་སྦྱར་སྟངས། མིང་གི་ཐ་མ་ལ་སྦྱར་སྟངས་དེ་འདུག་ཨ་ནི་ཅི་ཡོང་དུས་སྦྱོར་ཚུལ་ནོ་ཟེར་དུས་དེ་འདྲ་རེད། ད་ང་ཚོས་ཁ་སང་ཡ་གང་ལ་དེ་ནི། དང་སྒྲ་དེ་ཚོ་དེ་ནི་འགྲོ་རེད་ལ། དང་ནི་བདུན་གྱི་རྒྱུ་མཚན་དང་ཚིག་ཀ་གདམས་ངག་ལྔ་ལ་འདུས་ཟེར་དེ་འདྲའི། དེ་ནི་ང་འདྲ་བོ་དགེ་རྒན་དེ་མི་འདྲ་བོ་དུ་མ་འདྲ་བཏགས་དེ་ནི་དེ་དང་དེ་ནི་ཞེས་ཀྱི་ནི་སོ་སོ་གི་ཤེས་མི་ལ་དཔེར་བརྗོད་བཞག་རང་གི་དཔེར་བརྗོད་བཞག་དགོས་རེད། ད་དེ་དེའི་བར་ལ་དང་སྒྲ་འཇུག་བསྡད་ས་གི་དེ་ནི་ང་རང་ཚོ་ཀ་བ་དང་བུམ་པ་ཟེར་ཡ་འདྲ་བོ། དེ་ནི་དངོས་པོ་དང་དངོས་པོ་མ་ཡིན་པ། རྟག་པ་དང་མི་རྟག་པ་ཟེར་ཡ་དེ་འདྲའི་གི་དེ་དེའི་བར་གི་དང་སྒྲ་ག་རེ་རེད་ཟེར་དུས་སོ་སོ་ལ་བཤད་ཀྱི་མེད་ཀྱི་དེ་འདྲའི་ལས་འོང་གི་འདུག་ཨ། ཡིན་གྱི་དེ་ཕར་མི་ལ་བཤད་དགོས་རེད། འོ་དེ་འདྲའི་གི་སྐབས་ལ་དཔེ་གཟབ་གཟབ་བྱེད་དགོས་ས་རེད་ལ། ང་རང་ཚོས་དང་སྒྲ་ཁོ་རང་གི་འབྱེད་པ་ལ་ནང་གསེས་ཀྱི་བཤད་སྟངས། སྡུད་པ་ལ་ཡང་ནང་གསེས་ཀྱི་བཤད་སྟངས། ད་ལྟ་འདི་མ་ཡིན་པའམ་མེད་པ་ཟེར་ཡ། ད་དེ་ཡིན་ནི་གང་གི་འབྱེད་སྡུད་རེད། འབྱེད་སྡུད་རེད་ཟེར་ཡ་ལ་ག་རེ་སྐད་ཆ་རེད། ག་ང་ད་ན་པ་མ་ར་ལ་ས་དང་འབྱེད་སྡུད་སྒྲ་ཟེར་ཡ་གི་དེའི་ཐ་སྙད་དེ་ཁོ་ངག་ཐོག་ཟིན་བསྡད་པ་རེད། ད་སོ་སོ་ལ་ཕར་དྲིས་ཡོང་དུས་ད་འདི་བར་གི་དེ་ག་རེད། གདམས་ངག་རེད་འདུག་གདམས་ངག་ཟེར་ན་གདམ་ཀ་ཞིག་བྱེད་རེད། ད་གདམས་ངག་ཁོ་རང་འབྱེད་སྡུད་གཉིས་ཀྱི་ནང་ནས་ད་འབྱེད་སྡུད་གཉིས་ཀྱི་ནང་མ་གཏོགས་འགྲོ་ས་ཡོད་མ་རེད། འདི་སྐབས་འབྱེད་སྡུད་གཉིས་ཀ་གང་རེད་ལབ་དུས་དེ་ཡང་བཤད་ཀྱི་མེད་ས་དེ་འདྲའི་འགྲོ་བ་ལ་ང་རང་ཚོ་འོ་དེ་འདྲའི་ཡོད་རེད། ན་ན་ང་རང་ཚོས་འདི་ནས་སི་ཏུའི་སུམ་རྟགས་ཁྲིད་ཀྱི་ཡོད་ཟེར་དུས་སི་ཏུ་ལབ་ན་ག་རེ་ལབ་རེད། དེ་ནས་པྲ་ཚིལ་གྱི་སུམ་རྟགས་ཁྲིད་ཀྱི་ཡོད་ལབ་དུས་པྲ་ཚིལ་ཟེར་ན་ག་རེ་ལབ་རེད། དེ་ཧ་གོ་བ་མེད། དེ་ནས་དེའི་སུམ་རྟགས་ཁྲིད་ཡིན། ཡིག་ཚད་ཨང་དང་པོ་རག་སོང་དེ་འདྲའི་ཕི་ན་མིང་ཁོ་རང་དོན་དག་ཧ་མ་གོ་ཡིན་དེ་འདྲའི་ལས་ཡོང་གི་ཡོད་རེད་ལབ་ང་རང་དེ་ནང་བཞིན་ད་ལྟ་དེ་དང་སྒྲ་གི་བར་ལ་དཔེ་དགེ་རྒན་མཁས་པ་ཉམས་མྱོང་ཅན་ཚོས་མར་གསུང་གི་འདུག་ཨ་ནི་གཟབ་གཟབ་བྱེད་དགོས་རེད་ཟེར། ད་བཀྲ་ཤིས་དང་ག་རེ་ཟེར། འཇིགས་མེད་གཉིས་ཤར་ཕྱོགས་སུ་སྐྱོད་ཟེར་ཡ་དང་ཤར་ཕྱོགས་སུ་ཕེབས་ཟེར་ཡ་འདྲ་དེ་འདྲའི་ལབ་དུས། བཀྲ་ཤིས་དང་ད་འཇིགས་མེད་ཟེར་ན་ཤར་ཕྱོགས་སུ་སྐྱོད་ལབ་དུས་དེ་འབྱེད་པ་རེད་སྡུད་པ་རེད་ལབ་ན། དེ་ཧ་མ་གོ་དེ། དང་སྒྲ་སྦྱར་འགྲོ་ཟེར་ཡ་འདྲ་དེ་འདྲའི་བྱེད་དགོས་དུས་དཔེ། ཡར་སྒང་གི་དང་སྒྲ་ལ་གོ་བ་ཡག་པོ་ཆགས་ཡོད་མ་རེད་ཟེར་ཏེ། འོ་དེ་འདྲའི་གསུང་གི་འདུག་ཨ་ནི་དེ་ཅི་ཡོང་དུས། ད་ང་གཉིས། དཔེར་ན་བཀྲ་ཤིས་དང་དེ་ནས་ཕུན་ཚོགས་གཉིས་ཆུ་ཚོད་3པ་ནི་མཉམ་དུ་འཛོམས། དེའི་བར་ལ་ཡང་དང་སྒྲ་སྦྱར་ཡ་དང་། དེ་ནས་ཕྱོགས་སྟོན་པའི་དང་སྒྲ། གནས་སྟོན་པའི་དང་སྒྲ་དེ་ནས་དེ་ནས་སྦྱར་ཡོང་དུས། འོ་དེའི་སྐབས་ཀྱི་དང་སྒྲ་དེ་ཚོ་འབྱེད་སྡུད་གང་ཡིན་པ། ད་སྤྱིར་བཏང་ངས་ཡར་སང་ཉིན་ད་རུང་ལས་ཤིག་འཇོག་སྐོར་ར་ཅིག་མ་རྒྱབ་དགོས་འདུག་ཨ་ལ་ཟེར་ཏེ་ཁ་སང་ངས་བརྟན་པོ་རེད་ཡོད་ས་མེད། གསར་གྱི་ལྟ་མཁན་འདི་ཚོ་ད་ཁོ་ང་རང་ཚོའི་ཐོས་བྱུང་གི་ཤེས་རབ་ད་ཁ་སང་ཤེས་རབ་གསུམ་ཟེར་ནས་ང་རང་ཚོ་ད་ལ་འདུག་ཨ་ལ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས། དང་པོ་བླ་མ་དང་དགེ་རྒན་འདི་ནས་ཡག་པོ་ཐོས་ནས་ལེགས་ཉེས་ཀྱི་རྣམ་པ་སོ་སོ་འབྱེད་ཤེས་ཡ། ཡིན་མིན། ཡོད་མེད། བླང་དོར་གྱི་ཆ་ཡག་པོ་འབྱེད་ཤེས་ཡག་གི་ཤེས་རབ་ཅིག་གི་ལ་ཤེས་ཐོས་བྱུང་གི་ཆ་ནས་དང་པོ་གོ་དགོས་ཀྱི་འདུག་ཨ་ལ། དེ་ནས་བླ་མ་དང་དགེ་རྒན་གྱི་མ་སློབ་དཔོན་གྱི་མ་ཁྲིད་གནང་བཞག་རྒྱུ་དེ་སོ་སོ་གི་བསམ་བློ་ཡང་ནས་ཡང་དུ་ཡང་ནས་ཡང་དུ་བཏང་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ལ་བརྟན་པོ་བྱས་ནས་གོམས་ཆ་ཡག་པོ་འགྲོ་ནས། ད་དམ་པའི་ཆོས་ཡིན་ན་ཉམས་ལེན་གྱི་ཆ་ནས་སྒོམ། ང་རང་ཚོ་སྒོམ་པ་མ་ཡིན་གོམས་པ་ཡིན་ཟེར་ནས་བྱང་ཆ་འགྲོ་དགོས་ར་ལ་དེ་ཉམས་ལེན། ད་ལྟ་འདིའི་དང་དེ་དེ་ནི། ཁ་ཤས་ཀྱི་ནང་ཐོས་བསམ་བསྟེན་གསུམ་ཟེར་ནས་དེ་འདྲས་གསུངས་རེད། འདི་ལ་ཐོས་བསམ་སྒོམ་གསུམ། དེ་སྒོམ་ཟེར་ཡ་དེ་ལ། ད་དང་པོ་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། ཐ་མ་སྒོམ་བྱུང་གི་ཤེས་རབ་སྐྱེ་ཡ་ནི་འདིའི་ཐ་སྙད་ཀྱི་རིག་གནས་འདྲ་བ་ན་བྱང་ཆ་འགྲོ་ནས་བརྟན་པོ་ཅིག་ཡིན་མིན་ཡོད་མེད་ལེགས་ཉེས་བླང་དོར་གྱི་ཆ་དེ་པ་བརྟན་པོ་ཅིག་སོ་སོ་གི་རྒྱུད་ལ་དེ་ནི་ཤེས་རབ་ཟེར་བ་ནི་ལེགས་ཉེས་རྣམ་པར་འབྱེད་པའི་སེམས་བྱུང་གི་ཆ་ཅིག་བཞག་གོ་ར། འོ་དེ་འདྲ་རེད། མ་ཡིན་མིན་ཡོད་མེད་དེ་ནི་ཆ་དེ་པ་ གསལ་བོ་ཅིག་ཕར་སྒྲོ་འདོགས་བཅད་ནས་ཤེས་ཡ་དེ་ལ་དེ་ནི་ཤེས་རབ་ཤེས་རབ་ཟེར་ནས་ཤེས་དགོས་ནི་ལ་དེ་ཅིག་ཡོང་དུས་འོ་དེ་ཡག་པོ་བྱས་ནས་ཤེས་དགོས་ཡ། ད་ལྟ་ང་རང་ཚོ་འདི་ག་རེ་ཟེར། ཐ་སྙད་ཀྱི་རིག་གནས་འདིའི་གྲངས་ཡིན་ན་དེ་ཆ་ཚང་གོ་དེ་ཡོད་ས་རེད། དེ་ཅིག་ཡོང་དུས་ད་ལྟ་སྔོན་མ་གི་ད་ལྟ་ལེགས་བཤད་ལྗོན་དབང་ད་ཚར་འགྲོ་ཡོད་རེད། དེ་ཐོས་བྱུང་གི་ཤེས་རབ་ཅེས་ཡག་གི་བཟོ་འདྲ་བོ་ཅིག་ད་དེ་ནས་གཉིས་པ་ཅིག་འགྲོ། དེ་ལ་དེ་ནས་ང་རང་བསམ་བློ་བཏང་ན་ད་བསམ་བྱུང་དང་སྒོམ་བྱུང་གི་ཆ་མར་འགྲོ་ཡ། དེ་ཅིག་ནས་བྱས་ན་དེ་ནས་ཤེས་རབ་གསུམ་ཟེར་ཡ་དེ་ནི་ཕར་སྦྱར་ནས་འགྲོ་དགོས་ཡ་ཡིན་ས་རེད། དེ་འདྲ་ཅིག་ནས་གསུང་ཡ་ཅིག་འདུག་ང་རང་། འོ་དེ་ཅིག་དེ་ད་ལྟ་གི་སྟོང་སྒྲ་དེ་དང་གནད་འགག་ཅིག་ཡོད་རེད་ཟེར། དེ་ལ་ད་སང་ཉིན་ང་ཚོས་ཞུ་ཡ་ཡིན་ད་ན། ད་དེ་ནས་ཡོད་ཚུལ་ནི་མ་དམིགས་ཐོག་མ། ཞེས་པ། དགག་སྒྲ་མ་དང་མི་གཉིས་དགག་བྱའི་ཐོག་མར་སྦྱོར་དགོས་པའི་དཔེ་ནོ། མ་དང་མི་གཉིས་པོ་མིང་གི་ཐོག་མ་ལ་དེ་ནས་སྦྱར་ཡོང་དུས། ད་དགག་པར་བྱེད་པའི་སྒྲ། སྤྱིར་བཏང་གི་ད་ནི་ང་རང་ཚོས་ད་གཞུང་བ་ད་དེ་ནི་རང་གི་དགག་བྱ་ཇི་ཙམ་དུ་དགག་པར་བྱེད་པ། དེ་ད་དེ་དགག་སྒྲ་ཁོ་རང་གི་ཆ་ཤས་རང་རང་ལ། དེ་ནི་རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་ཇི་ཙམ་དུ་རྟོགས་པར་བྱ་བའི་ཆ་དེ་མེད་དགག་ལ་སྦྱར། རང་དངོས་སུ་རྟོགས་པའི་བློས་རང་གི་དེ་ནི་ག་རེ་ཟེར། དགག་བྱ་ཇི་ཙམ་དུ་རྟོགས་པར་བྱ་བ་མ་ཡིན་པ། ད་མ་ཡིན་དགག་དང་སྒྲུབ་པ་གང་རུང་ཞིག་ལ་བསྟན་ཡ་ཡོད་ཀྱི་དེ་ལ་མ་ཡིན་དགག་ཟེར། དེ་འདྲའི་གི་དགག་སྒྲ། དེ་ལ་དེ་ནི་དགག་སྒྲ་ཁོ་རང་ལ་ཞེས་ཡོང་ན་མ་ཡིན་དགག་དང་མེད་དགག་གཉིས་ཤེས། སྤྱིར་བཏང་གི་དགག་སྒྲ་དགག་སྒྲ་ཟེར་དེ་ག་རེ་དགག་དགོས་རེད། ཁོ་མ་དམིགས་མི་དམིགས་བཞི་པོ་དེ། དངོས་སུ་ཁོ་རང་སྦྱར་ཡོད་ཅོག་ཅིག་དེ་སྦྱར་ནས་མིང་གི་ཐོག་མཐའ་བར་གསུམ་ལ་སྦྱར་ནས་དགག་པར་བྱ་བའི་ཡུལ་དེ་ཕར་དགག་པར་བྱེད་པའི་སྒྲ་ཅིག་རང་ལ་དགག་པར་བྱེད་པའི་སྒྲ། ང་རང་ཚོའི་མིང་ཚིག་ཡི་གེ་གསུམ་པོ་དེ་སྒྲ་ཁས་ལེན་དགོས་རང་འོ་དེ་འདྲ་ཡིན་པ་གི། ད་ལྟ་འདིའི་སྐབས་ལ་དེ་ནི་དེའི་དགག་པར་བྱེད་པའི་སྒྲ་གི་ཕྲད་ཅིག་ཡིན་དགོས་རེད་ཟེར། དགག་སྒྲ། དེ་མ་དང་མི་གཉིས་པོ་ད་དགག་པར་བྱ་བའི་ཡུལ་གང་ཡིན་པ་དེའི་ཐོག་མ་ལ་སྦྱར་ཡོང་དུས། དེ་སྦྱོར་དགོས་སྟངས་ཀྱི་དཔེ་ག་འདྲ་རེད་ཟེར་ན་མ་ཡིན་ཟེར་ཡ་དང་མི་འདུག་ཟེར་ནས་སྦྱར་ཡོང་དུས། ད་ལྟ་ཅི་ཡིན་ནི་སྒང་ལ་དེ་ནི་མ་དང་དེ་ནི་ག་རེ་ཟེར་ན་མི་དང་མིན་དང་མེད་སྦྱར་ཡོང་དུས་མ་ཡིན་པ་དང་མེད་པ་བསྟན་གྱི་རེད་ཟེར། མ་ཡིན་ཟེར་དུས་ད་ཡིན་པ་དེ་བཀག་བཞག་རེད་ལ། ཁོ་དེ་མ་དེ་གི་ནུས་པ་དེ་གཏོང་གི་འདུག་ཨ། ཡིན་པ་ཅིག་ཡོད་ན་དེ་མ་རེད་ཟེར་ནས་བཤད་ཡོང་དུས་མ་ཡིན་ཟེར། ད་ཕན་ན་འདུག་ཟེར་ཡ་དེ་ཡོད་ཞེས་པའི་དོན་རེད་དེ། འོ་རང་ང་རང་དེ་ལ་མི་འདུག་ཟེར་དེ་དེ་ཡོད་མ་རེད་ཟེར། འོ་དེ་འདྲའི་ཆ་ཞིག་ཡོང་དུས་ཡ་གང་གི་མ་ཡིན་པ་དང་མེད་པ་བསྟན་གྱི་རེད་ཟེར་ཡ་དེ་དེ་འདྲའི་ཆ་ཞིག་ཡོད་ཤེས། མི་མིན་འཇིག་ཟེར་ཡ་དེ་མིན་དང་མེད་གཉིས་མིང་གི་ཐ་མ་ལ་འགྲོ་ཡ་འཇིག་ཟེར། དེ་ལ་དེ་ནི། ལེགས་བཤད་ལྗོན་པའི་དབང་པོ་གི་ད་དེ་འགྲེལ་པ་ཁ་ཤས་ནང་ལ་མི་མིན་འཇིག་ཟེར་ཡ་དེ་ཨ་འ་ཞབས་ཀྱུ་འཇུ་ག་བཞི་འཇིག་བྲིས་བཞག་ས་འདུག་ཨ་ལ་སོང་ང་ལ། ད་ལྟ་འདི་ཨ་འ་ཞབས་ཀྱུ་འཇུ་ག་བཞི་འཇིག་ཟེར་ཡ་དེ་མི་མིན་གཉིས་འགྲོ་གི་རེད་ཟེར་ཡ་འདུག་མི་མིན་གཉིས་ག་བ་འགྲོ་གི་རེད། ད་དེའི་བར་ཡང་འགྲེལ་བཤད་ཐུ་བ་ཅིག་སླེབས་དགོས་ཀྱི་འདུག་ད་ལྟ་འདི་ཁོང་གི་ད་དེ་མ་གསུང་ཆོས་བྱས་ན་མི་མིན་གཉིས་འཇིག་ལབ་དུས་འདི་མ་འ་ཞབས་ཀྱུ་འཇུ་ག་བཞི་འཇིག་མ་འོག་ལ་བསྐོར་འགྲོ་ར་ལ་མིང་གི་ཐ་མ་ལ་བསྐོར་འགྲོ་བ་བྱེད། མི་མིན་འཇིག་ཟེར། མགོ་དང་འཇིག་ཟེར་ནས་ང་རང་ཚོ་ཤེས་ཡ་འདུག་ཨ། དེ་ནས་དུད་འགྲོ་དེ་ཚོ་ལ་མཇུག་མ་ཟེར་ནས། མཇུག་མ་དེ་སྔ་མ་ལ་གོ་ཆོད་ཅིག་དེའི་སྐབས་ཀྱི་དེ་དག་ཆ། མ་འ་ཞབས་ཀྱུ་འཇུ་ག་བཞི་འཇིག་ཟེར་གྱི་ག་བཞི་འཇིག་ཟེར་གྱི་འདུག་ཨ། འོ་དེ་སྦྱར་བྱས་ན། དེ་ནས་ཕན་ན་ཁ་ཐུག་ལ་དེ་ནས་མིང་གི་ཐ་མ་ལ་འགྲོ་དགོས་ཡ་གོ་བ་ལེན་སྟངས་ཤིག་འགྲོ་ཡ། ཨ་འཇིག་འདྲ་བོ་བྲིས་བྱས་ན་ཨ་སྔོན་འཇུག་ཅན་བྲིས་ན་མི་མིན་གཉིས་ལ་འགྲོ་གི་རེད་ཟེར་ཡ་འདྲ་མོ་དེ་འདྲའི་གི་ཡང་སྐད་ཆ་མེད་ཞོག་དེ་གི་ཆ་གཅིག་ཡོད་ས་རེད་མི་འདུག་དེ་འདྲའི་འགྲེལ་བ་ནང་ཁྱེད་རང་རྣམ་པས་གཟིགས་འོ་ཅེ་རེད། དེ་འདྲའི་ཅིག་ཁ་ཤས་བྲིས་འདུག་ན་མི་མིན་འཇིག་ཟེར་ཡ་དེ། ད་ལྟ་འདིའི་ནང་བཞིན་བྱས་ནས་བྲིས་ན་དེ་ནི་ཁོང་གི་གསུང་ངོ་མ་བོ་འདི་ཡིན་ས་རེད། ཞེས་པ་དགག་སྒྲ་མིན་དང་མེད་གཉིས་དགག་བྱའི་མཇུག་ཏུ་སྦྱོར་དགོས་པའི་དཔེ་ནོ། དགག་པར་བྱེད་པའི་སྒྲ། རང་ལ། ཡི་དང་མི་དང་། དེ་དགག་པར་བྱེད་བྱེད་ཀྱི་སྒྲ་དེ་མིན་ཟེར་ཡ་དང་མེད་ཟེར་ཡ་གཉིས་འདུག་ཨ། དེ་དགག་པར་བྱ་བྱེད་ཀྱི་ཡུལ་གང་ཡིན་ན་དེའི་ཐ་མ་ལ་སྦྱར་ནས། དེ་ནས་ཡར་སྟེང་ལ་ཡོད་ཀྱི་གི་སྒྲ་དེ་སྦྱར་ས་གི་ཡུལ་དེ་ད་བཀག་བྱེད་ཀྱི་སྒྲ་རེད་ད། ག་འདྲ་ཅིག་ནས་བཀག་གི་རེད་ཟེར་ན་དེ་ནི་ལྷ་མིན་འདྲེ་མེད་ཅེས་ལྟ་བུ། ཨོ། ད་ལྷ་ཡོད་པ་ཡིན་ན་ལྷ་མེད། ད་ལྷ་ཡིན་མིན་གྱི་སྐད་ཆ་དྲིས་ཡོང་དུས་ལྷ་ཡིན་མིན་ཟེར་ནས་དྲིས་དུས་ལྷ་མིན་ཟེར་ཡོང་དུས་ཡིན་པ་བཀག་བཞག་རེད་བ། འདྲེ་ཡོད་མེད་ཟེར་ནས་བཤད་ཡོང་དུས་འདྲེ་མེད་ཟེར་དུས་ཡོད་པ་བཀག་བཞག་རེད། འོ་དེ་བྱས་ཡོང་དུས་ད་ད་ལྟ་གི་མིན་དང་མེད་དང་དེ་འདྲའི་གི་ནུས་པ་དེ་ཐུན་མོང་མ་ཡིན་པའི་ཡང་ཁོ་རང་ཁྱད་པར་སྟོན་བྱེད་ཀྱི་སྒྲ་འགྲོ་སྟངས་དེ་འདྲའི་རེད་གསུངས་རེད། ད་དེའི་དོན་དེ་ནི་ལས་སླ་བོ་བྱས་ན་ལས་སླ་རེད་ལ། ང་རང་ཚོ་དེ་མ་མིན་མེད་ཐོག་མ་དང་ཐ་མ་འཇུག་ཡ་དེ་ཡིན་ན་ཁྱད་པར་ཤེས་ཡོང་དུས་དོན་ཁ་སང་ངས་ཅིག་ཞུས་ཡ། དུས་གསུམ་ལ་སྦྱར་ཡ་དང་ད་དེ་ནི་མིང་ལ་ཡང་ཁྱད་གཞི་ཁྱད་ཆོས་བྱ་ཚིག་དེ་འདྲ་ཡ་སྦྱར་དགོས་དུས་ཅིག་ཁྱད་པར་འདུག་ཨ། ད་འདིའི་མ་ནི་བར་གྱི་གསལ་བྱེད་ལའང་ཟེར་ཡ་དེ། མ་དེ་ཁོ་དགག་སྒྲ་ཡིན་པ་གཞིར་བཞག་རེད། དགག་སྒྲ་བཞག་ས་གི་ཡུལ་རིགས་མ་འདྲ་གཉིས་ལ་སྦྱར་ནས། ཁྱེད་སོང་ཨ་ལ་འདི་མ། རིགས་མ་འདྲ་གཉིས་ལ་སྦྱར་ནས་རིགས་མ་འདྲ་གཉིས་པོ་དེ་དོན་གཉིས་བསྟན་གྱི་ཡོད་པ་གསལ་བཤད་བྱེད་ཀྱི་དེ་འདྲའི་གི་ད་ནི་སྒྲ་རེད་ཟེར་ནས། ཁྱེད་སོང་ཨ་ལ་འདི་དེ་ཡང་འགྲེལ་བཤད་ཁ་ཁ་བརྒྱབ་ནས་ཡོད་རེད། ང་རང་ཚོ་རང་ལ་དེ་འདྲའི་རྒྱབ་གི་འདུག་པཎ་ཆེན་གྱི་རྗེས་འཇུག་སྐྱེས་ལྡན་གྱི་མཁས་པ་འདི་བླ་མ་དེ་ཚོ་མར་ཁྲིད་ཡོང་། ད་འདི་འདྲའི་གི་མ་ནི་བར་གྱི་གསལ་བྱེད་ལའང་ཟེར་སྦྱར་ཡོང་དུས་སྦྱར་ས་གི་གཞི་དེ་རྐང་མ་འཆར་ཚིག་མ་འཆུག་ར་མ་ལུག་རོང་མ་འབྲོག་དེ་འདྲ་ཟེར་ནས་མར་བཤད་ཡོང་དུས། སྦྱར་ས་དེ་རིགས་མ་འདྲ་གཉིས་ལ་སྦྱར། མ་ཁོ་རང་མིང་གོང་འོག་གཉིས་བྱས་ནས་སྦྱར་ཡོང་དུས། གོང་མ་གི་རིགས་དང་འོག་མ་རིགས་གཉིས་ཀྱི་བར་རོལ་ལ་མ་སྒྲ་དེ་སྦྱར། དེའི་བར་རོལ་དེ་མ་སྒྲ་དེ་གིས་གོང་དེ་གོང་མ་དེ་འོག་མ་དེ་ཡིན་པ་ཡང་ཡིན་པ་དེ་བཀག་ནས་འོག་མ་དེ་གོང་མ་ཡིན་པ་ཡང་དགག་དེའི་བར་རོལ་ལ་ཁོང་གཉིས་དོན་མ་འདྲ་གཉིས་ཡིན་པ་གསལ་བར་བྱེད་ཀྱི་སྒྲ་ཡིན་དུས་མ་ནི་བར་གྱི་གསལ་བྱེད་ལའང་ཟེར་ཏེ། འོ་དེ་འདྲ་ཟེར་གོ་བ་ལེན་དགོས་རེད་གསུངས་འདུག་ཁྱེད་སོང་ཨ་ལ། རིགས་གཉིས་མ་འདྲ་བ་དོན་གཉིས་གསལ་བྱེད་ཅིག་ལ་དེ་ནི་བར་གྱི་གསལ་བྱེད་ཟེར་ཏེ་གོ་རེད་གསུངས་འདུག་མ་ནི་བར་གྱི་གསལ་བྱེད་ལའང་ཟེར་ཏེ་གསུངས་འདུག་ཁ་སང་ནས་ཞུས་མཚམས་དེ་འདྲ་བཞག་ཟིན། ད་ཅི་སྒང་གི་དེ་བསྐྱར་ལྡབ་རེད། བཞི་པ་དགག་སྒྲ་མ་ནི་དགག་བྱའི་ཐོག་མར་སྦྱོར་དགོས་པ་མ་ཟད། དགག་བྱ་གཉིས་ཀྱི་བར་དུ་སྦྱར་ན་སྟོད་སྨད་གཉིས་ཀ་དགག་ནུས་པས་བར་གྱི་གསལ་བྱེད་ལའང་འཇུག་པས་དེ་ནི་རྟ་མ་བོང་། རྟ་མ་བོང་ཟེར་གི་ར་ར་མ་ལུག་ལྟ་བུ་ཟེར། འོ་དེ་འདྲའི་གསུངས་ཡོང་དུས། དགག་སྒྲ་གི་མ་གཅིག་འདུག་ཨ། དགག་སྒྲ་གི་མ་དེ་ནི་དགག་པར་བྱ་སའི་ཡུལ་གྱི། དེ་ནས་ག་རེ་ཟེར་ན། དགག་པར་བྱ་སའི་ཡུལ་སྔ་ཕྱི་གཉིས་ཡོད་ར། དེའི་ནང་ནས་ད་ཐོག་མ་སྦྱོར་ཟེར་ཏེ་ཕྱི་མ་ལ་ལྟོས་ཏེ་ཡ་ཐོག་མ། དང་མ་ལ་ལྟོས་ཏེ་བར་མ་ཆགས་ཏེ་འོག་མ་ཆགས་ཏེ་ཡོད་ར། དེ་འདྲའི་སྦྱོར་ནི་ཟེར་ཏེ་འགྲེལ་བཤད་རྒྱབ་དུས་དེ་བྱ་དགོས། འོ་དགག་བྱའི་ཐོག་མ་ཟེར་ཏེ་འོག་མ་ལ་ཡ་ལྟོས་ན་དེ་ནི་ཐོག་མ་ཆགས་ཏེ་རེད། ཐོག་མ་གོང་འོག་གཉིས་ཡོད་ར། དེའི་འོག་མ་ཆགས་ཏེ་རེད། ཡིན་ན་དེ་ཞིག་དེ་ན་ཤེས་དགོས་པ་སྦྱོར་དགོས་པ་མ་ཟད་དགག་བྱ་གཉིས་ཀྱི་བར་དུ་སྦྱར་ན། ད་འདི་ག་རེ་ཟེར་ན་འདི་བསྐྱར་ལྡབ་བྱས་ནས་ཡང་བསྐྱར་གཅིག་སླེབས་འདུག་ག་རེ་ཟེར་ན་དགག་སྒྲ་གི་མ་དེ་ནི་ཡར་གོང་ལ་དེ་ནི་ང་རང་ཚོ་མ་མིན་གཉིས་མིན་གྱི་ཐོག་མ་ལ་འཇུག་ཟེར་ནས་དགག་བྱ་གི་ཐོག་མ་གཅིག་སྦྱོར་དགོས་སོང་ཨ། དེ་མ་ཟད་ད་རུང་ཡང་དེ་ནི་དགག་པར་བྱ་ཡི་ཡུལ་གཉིས་ཡོད་རེད། དེ་གཉིས་ཀྱི་བར་རོལ་ལ་ཡང་བཞག་དགོས་ཀྱི་འདུག་ཟེར། འོ་དེ་སོང་རེད་འདུག་ད་ལ་ནི་དེ་ནི་ད་ཅི་ཡང་མ་འཁྲུག་འདུག་ཨ། དེ་སྦྱར་ཡོང་དུས་སྟོད་སྨད་གཉིས་ཀྱི་བར་མཚམས། སྟོད་སྨད་གཉིས་ཡིན་ལབ་ན་གོང་འོག་གཉིས་འདུག་ཨ། ང་རང་ཚོའི་རྟ་མ་བོང་ལབ་དུས་རྟ་དང་བོང་གུ་གཉིས་ཀྱི་བར། ར་མ་དང་ལུག་གཉིས་ཀྱི་བར་བྱས་ཏེ་དེ་ནི། ད་འདིའི་འོག་མ་འདྲ་ལྟ་བྱས་ན་རྟ་དེ་ཡ་སྟོད་དེ་གོང་མ་བྱས། བོང་གུ་ཟེར་ཡ་དེ་སྨད་དེ་འོག་མ་བྱས། དེ་གཉིས་བར། ར་མ་ཟེར་ཡ་དེ་སྟོད་དེ་ཡ་གོང་མ་བྱས། ལུག་ཟེར་ཡ་དེ་སྨད་དེ་འོག་མ་བྱས་ལུག་དེ་གཉིས་ཀྱི་བར་ན། མ་ཞེས་པའི་དགག་སྒྲ་དེ་བཞག་ཡོང་དུས་སྟོད་སྨད་གཉིས་ཀ་གི་བར་ན། ད་སྟོད་སྨད་གཉིས་ཀ་ག་རེ་དགག་ནུས་རེད་ཟེར་ཏེ། རྟ་དེ་བོང་གུ་ཡིན་པ་དང་བོང་གུ་དེ་རྟ་ཡིན་པ། འོ་དེ་གཅིག་གིས་གཅིག་ལ་མ་འདུས་ཡ་ཅན། དེ་གཅིག་གིས་གཅིག་ཡིན་པ་དེ་བཀག་ནས། འོ་གཅིག་གིས་གཅིག་ཡིན་པ་བཀག་ར་དེ་ལུག་ཡིན་པ་དང་ལུག་དེ་ར་ཡིན་པ་ཡང་ཕན་ཚུན་གོང་འོག་དེ་མ་གཅིག་གིས་གཅིག་བཀག་ནས་མ་འདུས་ཡ་ཅན། གཅིག་གཅིག་མ་འདུས་ཡ་ཅན། དགག་ནུས་ཡག་གི་ནུས་པ་གང་ལ་ཡོད་རེད་ཟེར་ན་མ་ལ་ཡོད་རེད། དེའི་བར་རོལ་གྱི་གསལ་བྱེད་ག་རེ་བྱེད་ཀྱི་རེད་ཟེར། རིགས་གཉིས་མ་འདྲེས་པ་ལ། རིགས་ག་རེ། རྟ་ཡི་རིགས་དང་བོང་གུའི་རིགས་གཉིས། ར་མ་གི་རིགས་དང་ལུག་གི་དེ་རིགས་གཉིས་ཤིག་དེ་གཉིས་དོན་གཉིས་ཟེར་ག་རེ་དོན། རྟ་དེ་ཁོ་རང་རྟ་ཡི་རིགས་ཡིན་པ་གི་དོན་དག་གཅིག་བཤད། བོང་གུ་དེ་བོང་གུའི་རིགས་ཡིན་པ་གཅིག་བཤད། དེ་ལ་དེ་ནི་མཆོག་དམན་གྱི་ཁྱད་པར་ཡོད་རེད། འགྲོས་བཟང་ངན་གྱི་ཁྱད་པར་ཡོད་རེད། དེ་དུད་འགྲོ་ལ་ཡང་ཡག་ཉེས་ཁྱད་པར་ཡོད་རང་ལ། དེ་གཅིག་དུས་རྟ་དང་བོང་གུ་གཉིས་ནི་བོང་གུ་མཆོག་རྟ་དེ་རྟ་དེ་མཆོག་དང་བོང་གུ་དམན་པ་རེད། དེ་རེད། དེ་གཅིག་ཡོང་དུས་མཆོག་དམན་གྱི་ཁྱད་པར་དང་རིགས་ཀྱི་ཁྱད་པར་དེ་ཡོད་རང་། དེ་གཅིག་དུས་དོན་ཡང་མ་འདྲ་གཉིས་བསྟན་གྱི་ཡོད་པ། རིགས་ཡང་ཁ་ཁ་ཡིན་པ། དེ་འདྲའི་གི་བར་ན་དེ་ནི་གཅིག་གིས་གཅིག་གོང་འོག་མ་འདྲེས་པ་གསལ་བར་བྱེད་པ་མ་ཟད། གོང་མ་དེ་འོག་མ་ཡིན་པ་དགག་འོག་མ་དེ་གོང་མ་ཡིན་པ་དགག་ནས། དེའི་བར་ན་གསལ་བྱེད་བྱེད་ཀྱི་སྒྲ་ལ་དེ་ནི་མ་འགྲོ་གི་རེད་ཟེར་ཡ་ནི། ད་དེ་འདིའི་འོག་གི་འགྲེལ་བཤད་ནང་ལ་དེ་ནི་མིང་གི་ཐོག་མ་ལ་མ་འགྲོ་བ་མ་ཟད་མིང་གི་བར་ལ་ཡང་མ་གསལ་བྱེད་བྱེད་མི་འགྲོ་གི་རེད། འོ་དེ་རེད། དེ་ཁྱེད་ཚོ་ཧ་ལམ་ལྟ་བུ་ཟེར་ཡ་དེ། ད་དགག་སྒྲ་ཟེར་ཡ་དེ། དཔེ་བཞག་ན་མཚུངས་སྦྱོར་འདི་འདྲ་ཅིག་བཞག་དགོས་རེད་ལ་ཟེར། གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་རེད། གསལ་བོ་བྱེད་བྱེད་ཀྱི་སྒྲ་དེ་རེད། ད་དེ་ཡིན་ཚུལ་དེ་དགག་སྒྲ་ཡིན་པའི་རྒྱུ་མཚན་རེད། ད་ཡ་འདི་ནི་ཁ་སང་བདག་སྒྲ་དེ་མགྱོགས་པོ་ཅིག་འགྲོ་ཡོད་ལ་ཟེར། བདག་སྒྲ་དེ་ཡང་གནད་འགག་ཅིག་ཡ་ཚེ་རེད། བདག་སྒྲ་གི་ནང་ལ་དེ་ནི་སྦྱར་སྟངས་ཀྱི་ཆ་ནས་དེ་ནི་ང་རང་ཚོའི་ཕན་ན་དེ་གནས་བསྡད་མཁན་དང་ཡོད་བསྡད་མཁན་དང་། དེའི་བདག་པོ་ཡིན་པ་སྟོན་བཞག་དུས་ད་དེ་འགྲིག་བསྡད་འདུག་ཨ་བསམ་བསམ་འདྲ་བྱེད་ཀྱི་རེད་ལ། ང་རང་ཚོ་ རང་གཞན་གཉིས་ཆ་ལ་དེ་འདྲའི་ཡོད་རང་ལ། ཡིན་ནའང་དཔེར་ན་རེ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 ་སྦྱར་ས་ཡུལ་བྲིས་ཡོང་དུས། ད་དེ་ནི་དབང་ཐང་དང་ལྡན་པ་ལ་སྦྱར་བའི་བདག་སྒྲ། བྱེད་པ་པོ་ལ་སྦྱར་བའི་བདག་སྒྲ། གཞན་དབང་དུ་སོང་བའི་བདག་སྒྲ། གང་ལ་ལྡན་པའི་བདག་སྒྲ། ཚུལ་དང་མཐུན་པའི་ཁྲིམས་ལ་གནས་པའི་བདག་སྒྲ། དེ་རིང་གི་ནི་ཕར་རེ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 ་སྦྱར་ཡོང་དུས། དཀའ་ངལ་གཅིག་འཕྲད་ཀྱི་རེད། ད་ནི་འདི་ན་དགེ་རྒན་གྱི་མིང་ཆེན་པོ་ཁུར་དེ་ནི་བླ་མ་ཡིན་ན་གང་ཡིན་ན། དེ་ག་རེ་ལ་དེ་གོ་མ་མྱོང་། དཔེ་ཆ་ནང་མི་འདུག་བ་ཟེར། དེ་འདྲའི་ལན་རྒྱབ་ཀྱི་འདུག་བ་ལ། དེ་ཆ་རང་མེད་པ་དང་གི་དེ་ནི་ཁོ་ཡིན་གཅིག་མིན་གཉིས་མེད་པ་ཡིན་པ་ཁས་ལེན་དགོས་ཀྱི་མ་རེད་ལ། འདི་ཅི་རེད། ད་དེ་འདྲའི་སྦྱར་རྒྱུ་ན་ང་རང་ཚོས་དབང་ཐང་དང་ལྡན་པའི་བདག་སྒྲ་ལ་སྦྱར་རྒྱུ་ན། རྒྱལ་པོ་ཟེར་ན། རྒྱལ་ཁབ་ཀྱི་བདག་པོ་འགོ་ཁྲིད་མཁན་གྱི་འདྲ་བའི། ད་དེ་ཡོད་ན་མེད་ན་དེ་ལ་དེ་ནི་རྒྱལ་པོ་ཟེར་ཏེ་དབང་ཐང་དང་ལྡན་པའི་བདག་སྒྲ་ལ་སྦྱར་ན། དབང་ཐང་དང་མངའ་ཐང་ལྡན་མཁན་གྱི་བདག་པོ། རྒྱལ་པོ་དང་རྒྱལ་མོ་དང་བློན་པོ་དང་། དེ་འདྲའི་སྐབས་ཀྱི་ད་དེ་བདག་སྒྲ་དེ་དབང་ཐང་དང་ལྡན་པའི་བདག་སྒྲ་རེད་ཟེར། དེའི་སྦྱར་རེད། ཤེས་སོང་ཨ། དེ་ནི་བྱ་བ་བྱེད་པ་པོ་ལ་སྦྱར་བའི་བདག་སྒྲ་ཟེར་དུས། ད་དེ་ང་རང་ཚོས་འགྲོ་བ་པོ། བསྡད་པ་པོ། ཟ་བ་པོ། སོང་བ་པོ། བྱེད་པ་པོ། དེ་འདྲའི་གི་སྐབས་ཀྱི་བདག་སྒྲ་ཅིག་འདུག་འོ་དེ་བྱེད་པ་པོ་ལ་སྦྱར་བའི་བདག་སྒྲ་ཟེར། བྱ་བྱེད་པ་པོ་ལ་སྦྱར་བའི་བདག་སྒྲ། ཤེས་སོང་ལ། འོ་དེ་འདྲའི་བཞག་ནས། དེ་ནས་ཚུལ་དང་མཐུན་པའི་གནས་ལ་འཇུག་པའི་བདག་སྒྲ་ཟེར་དུས་ད་ང་ཚོ་ལ་དེ་ནི་གྲྭ་པ། བཙུན་མ། རེད་བ་ལ། ཨོ་དེ་འདྲ་བྱས་ནས་སྦྱར་ཡོང་དུས་དེ་ནི་ཚོགས་གྲྭ་པ། བཤད་གྲྭ་པ། དེ་ནས་ང་རང་ཚོ་སྒྲུབ་གྲྭ་པ་ཟེར་ཡ་དང་ཚོགས་གྲྭ་པ་ཟེར་ནས་དེ་འདྲ་སྦྱར་ཡ་འདུག་ཨོ་དེའི་གྲངས་དེ་ཨོ་ད་ལྟ་དེ་ངས་ད་ལྟ་ཞུས་ཡ་དེ་ཚུལ་དང་མཐུན་པའི་ཁྲིམས་ལ་གནས་ཏེ་དེ་ནས་བདག་སྒྲ་བཞག་ཡ་དེ་དེ་འདྲའི་བཞག་དགོས་ས་རེད། དེ་ནས་བྱ་བའི་གནས་ལ་འཇུག་པའི་བདག་སྒྲ་ཟེར་ནས་དེ་འདྲ་ཡོད་རེད། དེ་ག་རེ་ཟེར་ན་ཞིང་ལས་བྱེད་མཁན་ལ་ཞིང་པ། བཟོ་ལས་བྱེད་མཁན་ལ་བཟོ་པ། ཨོ་དེ་འདྲ་བྱས་ནས་བཞག་དེ་བཞག་ནས་དེ་ནས་གཅིག་འདུག་ཨ་ལ། ད་དེ་ནས་གང་དང་ལྡན་པ་ལ་སྦྱར་བའི་བདག་སྒྲ་ཟེར་དུས། ག་རེ་ལྡན་གི་རེད་ཟེར་ན་ན་ཚ་ན་མཁན་ལ་ཁོ་ན་ཡག་གི་ནད་ཁོ་རང་ཡོད་དེ་བ་ར་ལྡན་ཟེར་ན་ཡོད་པའི་དོན་དེ་ནད་པ་ཟེར། ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་ལ་དམ་པའི་ཆོས་ཀྱི་ཕྱོགས་ཀྱི་ད་དེ་ཉམས་ལེན་ཡག་པོ་ཡོད་ར་དེ་ལ་ཆོས་པ་ཟེར། དེ་འདི་གང་ལ་ལྡན་པའི་བདག་སྒྲ་ཟེར། དེ་འདྲའི་སྦྱར་རེད། གསུངས་ད་དེ་ནི། ང་རང་ཚོས་ག་རེ་ཟེར་གཞན་དབང་དུ་སོང་བའི་བདག་སྒྲ་ཟེར་ཏེ། ད་བཙོན་ཁང་ན་ཡོད་ཀྱི་བཙོན་པ་འདྲ་བོ་དེ་འདྲ་ལ་བཙོན་པ་ཟེར། མིའི་དེ་དུས་གཡོག་པོ་ཆགས་བསྡད་མཁན་གྱི་གཡོག་པོ་དང་གཡོག་མོ་ཡོད་ར། འོ་དེ་ལ་གཞན་དབང་དུ་སོང་བའི་བདག་སྒྲ་ཟེར་ནས་དེ་འདྲའི་བདག་སྒྲ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་ཁྱད་པར་ཁོ་ཕྲ་ཞིང་དེ་འདྲའི་ཤེས་དགོས་ཡོད་ས་རེད། ད་ཁོ་ཚང་མ་དེ་ཁོ་སེམས་ལྡན་གཅིག་ལ་སྦྱར་གི་འདུག་ཨ། སེམས་ལྡན་གཅིག་ལ་སྦྱར། སེམས་ལྡན་དེ་ཁོ་འགྲོ་ད་བདག་པོ་དང་ནུས་པ་དང་ཡོད་པ་ཡིན་ས་གི་གཞི་གང་གི་སྒང་འགྲོ་དགོས་ཀྱི་ཡོད་པ་དེ་ཐ་སྙད་ཁོ་རང་ཁ་གསལ་བོ་བྱས་ནས་བཤད་བཞག་རྒྱུ། འོ་དེ་འདྲའི་གི་རིགས་ཅིག་གསུང་ཡ་འདུག་ཨ། ནང་དེ་ང་རང་ཚོས་ཡང་ཚིག་ལ་བཞག་དགོས་ཡ་ཅིག་རེད། གནད་འགག་ཅིག་རེད། དེ་མདོར་བསྡུས་འདྲ་བ་ཡིན། ད་དེའི་འཕྲོ་ནས་འདི་ཡན་ཆད་དེ་ཁྱེད་ན་རྩ་བ་ནང་ང་རང་ཚོའི་པཎ་ཆེན་གྱི་སི་ཏུའི་འགྲེལ་ཆེན། ད་ཡང་ངི་ཆི་ཆོས་ཀྱི་བཟང་པོའི་སི་ཏུའི་ཞལ་ལུང་དུ་གཞིགས་ནས་ད་ལྟ་ནས་ཡར་ཞུས་བསྡད་ན་ཡག་པོ་རེད། དེ་ལྟ་ཡོང་དུས་དེ་ཁྱེད་ན་ཐོན་མི་སམ་བྷོ་ཊ་གི་རྩ་བ་ལ་རང་མ་འགྲེལ་བཤད་གསལ་བོ་བྱས་ན་གནང་བཞག་རྒྱུ་ཡིན་དུས། ད་དེ་ལ་དེ་ནས་རང་དབང་ཅན་དྲུག་ཡོད་རེད། དྲུག་པོ་དེ་དེ་དགག་སྒྲ་ནས་ཚར་འགྲོ་རེད། ཡར་སྒང་ནས་ནི་སྒྲ་ནས་འགོ་བཙུགས་ནས། འབོད་སྒྲ་ཡན་ཆད་དུ་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་བརྒྱད་འདུག་ཨ། ལ་སོགས་འབོད་སྒྲ་ཡན་ཆད་ནས་ཚར་རེད། དེའི་གཞན་དབང་ཅན་གྱི་གྲངས་དང་རྣམ་དབྱེ་དང་བཅས་པ་བཤད་པ་དེ་ཚར་རེད། དེའི་འཕྲོ་ནས་ནི་སྒྲ་ནས་དགག་སྒྲ་བར་དུ་རང་དབང་ཅན་དྲུག་པོ། འོ་དེ་ཚར་རེད། འདྲ་ན་ད་ལྟ་ང་རང་ཚོ་ཡིན་ན་ཡང་ས་མཚམས་གང་ཟིག་ལ་སླེབས་བསྡད་ཡོད་ན་ག་རེ་ཡིན་ན། དེ་ནས་ཞར་བྱུང་ཚིག་ཕྲད་བཤད་པ་ཟེར་ཏེ་འདི་ཕན་ན་འགྲེལ་བ་རྩ་བ་ནང་མེད་རྒྱུ། ཐོན་མི་སམ་བྷོ་ཊ་གི་རྩ་བ་ནང་མེད་རྒྱུ། རེད་བ་ལ། དེ་ནས་ང་རང་ཚོའི་འགྲེལ་བ་དེ་ཚོའི་ནང་མེད་དེ་རྒྱུ། ད་དེའི་སྐོར་དེ་ཞར་བྱུང་ཚིག་ཕྲད་བཤད་པ་ཟེར་ཏེ་དེ་རེད། འདི་རེད། འདིའི་སྐབས་ལ་འདི་ནི་ལེགས་བཤད་ལྗོན་པའི་དབང་པོ། འདི་ལ་དེ་ནི་ས་བཅད་གསུམ་བཤད་ནས་གཉིས་བཤད་ནས་དེ་འདྲས་ཡོད་རེད། གསུམ་བཤད་རྒྱུ་ཡིན་ན་དེ་ནི་ཞར་བྱུང་ཚིག་ཕྲད་བཤད་པ་ཟེར་ཏེ་དེའི་སྒང་ལ་ཡོད་རེད། ང་རང་ད་འདི་རེད། ན་ཚིག་ཕྲད་གཞན་སོགས་ང་ན་མ། ཨ་དང་ར་ལ་མཐའ་མེད་མཐར། གཞན་ཞིག་ཤེའོ་ཤེ་ན་ཤིག་ད་ཆ་ཚང་མ་ཀློག་དགོས་ཀྱི། ག་དང་བ་དང་ད་དྲག་མཐར། ཅན་ཅིག་ཅེའོ་ཅེ་ན་ཅིག་ས་མཐའ་དམིགས་བསལ་ཤེ་མ་ཐོབ། ཤང་ཞིག་ཤེའོ་ཤེ་ན་ཐོབ། འོན་ཀྱང་ཁ་ཅིག་ལྷན་ཅིག་སོགས། མིང་གི་ཆ་དང་མ་ནོར་གཅིག་མ་ནོར་གཅིག་ཟེར་དགོས་པ་དེ་རེད་འདུག་ཨ་ནང་གི་ཅིག་ཡོང་དུས། ད་འདི་ཁྱེད་རྣམ་པའི་གོ་བ་འདྲ་བོ་མ་ལེན་ཡོང་རྒྱུ་ན། ཡ་གང་གི་ཚིག་ཕྲད་བཞིན་སོགས། སོགས་སྒྲ་དེ་འདི་ཚིག་ཅིག་བཞག་བཞག་འདུག་ཨ་ལ། དེའི་སྦྱར་ཡིག་ནང་ལ་དེ་ནི་ག་རེ་ཡོད་རེད་ཟེར་ན་ད། སོགས་སྒྲ་གི་ནང་ལ་ཅིང་དང་ཤིང་དང་བཞིན་གསུམ་པོ། ད་ཁོ་སོགས་སྒྲ་གི་ནང་ལ་ཅིང་ཤིང་གཉིས་ཕེབས་དགོས་རེད། ད་ཁོ་དེའི་ཅི་ཡོང་དུས། འདིའི་ཚིག་ཕྲད་བཞིན་ཞེས་པའི་ཁོ་རང་གི་ཤིང་དང་ཞེས་དང་ཞེའོ་དང་ཞེ་ན་ཞིག་ཟེར་ནས་ལྔ་འདུག་ཨང་། དེའི་གོ་བ་ཡག་པོ་ཅིག་ཆགས་བྱས་ན་འོག་གི་ཅང་ཅིག་ཅེའོ་ཅེ་ན་ཅིག་དང་། དེ་ནས་ཤིང་ཞིག་ཞེའོ་ཞེ་ན། དེ་མཉམ་དུ་བསྡོམས་པའི་ཕྲད་14་ཡོད་རེད། 14་པོ་དེ་གོ་བ་ཡག་གང་མ་གང་ནས་ཆགས་ཐུབ་ཀྱི་རེད། ག་རེ་གང་མ། ཤིང་ཞེའོ་ཞེ་ན་ཞིག་ཞེས་པའི་དེའི་སྒང་ནས་གོ་བ་ཡག་པོ་ཆགས་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་གསུང་གི་འདུག་ཨང་། དེ་ཅི་ཡོང་དུས་ད་འདི་ལ་ཚིག་ཕྲད་བཞིན་སོགས་ཞེས་པ། བཞིན་སོགས་དང་ཚིག་ཕྲད། ང་རང་ཚོའི་མིང་ཚིག་གི་བར་ལ་ཕྲད་རྒྱག་ཡག་གི་བཞིན། སོགས་ཞེས་པའི་ནང་ཅིང་དང་ཤིང་གཉིས་ཀ་བཞག་ཡིན་ཚར་འདུག་དེ་བཞིན་ཡོང་དུས་དེ། ཤིང་སོགས་ཞེས་པའི་ཅིང་སོགས་ཤིང་། ཅིང་སོགས་དང་ཤིང་སོགས་ཚིག་དོན་སྔ་ཕྱི་ལ། ད་རྗོད་བྱེད་ཀྱི་ཚིག་དང་བརྗོད་བྱ་གི་དོན་སྔ་མ་དང་ཕྱི་མ། འཕྲད་པར་བྱེད་པ་དེ་འདྲའི་ལྟ་བུ་ལ་དེ་ནི་འདི་སྦྱར་དགོས་ཀྱི་ཡོད་རེད་ཟེར་ནས་དེ་སོང་རེད། ད་སྦྱར་སྟངས་ག་རེ་རེད་ཟེར་ན་འདི། གཞན་དབང་ཅན་རེད་དེ་བ་རེད། ང་རང་ཚོས་དེ་གི་ཞར་བྱུང་ཚིག་ཕྲད་བཤད་པ་ཟེར་ནས་མིག་གཅིག་བསམ་ནས་གསུང་དགོས་ཡ་དེ་མ་གཏོགས་ཐེ་བ་ལས་དེ་འདུག་ཨ་ལ་འདི་བསྡུས་སྐྱོན་རེད་དེ་བ་རེད། ག་རེ་ཟེར་ན་ཡ་གང་གང་ལ་དེ་ནི། རྗེས་འཇུག་ལ་གཏུག་དགོས་མཁན་གྱི་གཞན་དབང་ཅན་དང་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ན་ཁ་སང་ཡ་གང་ལ་གསུངས་ཚར་རེད། ཡང་བསྐྱར་འདི་རང་དབང་ཅན་གྱི་འཕྲོ་ལ་གཞན་དབང་ཅན་ཅིག་སྦྱར་ཡོང་དུས་ད་དེ་བསྡུས་སྐྱོན་ལ་ཆགས་ནས་རེད། དེ་ཞར་བྱུང་དུ་བཤད་པ་ཟེར་ནས་ཁོང་གིས་གསུང་དགོས་ཡག་གི་རྒྱུ་མཚན་དེ་འདྲ་རེད། ད་ཞར་བྱུང་དུ་སོང་དུས་ཞོར་དུ་བཤད་ཡག་ཡིན། ཞོར་དུ་ག་རེ་ཟེར་ན་རྩ་བ་ནང་ལ་མེད་རྒྱུ་ཞིག་སྟེང་ལ་ཡོད་དེ་ཞིག་དེ་འདྲ་གི་ཆ། དེ་སོང་དུས་ད་རྗེས་འཇུག་ལ་གཏུག་དགོས་རེད། ད་འདི་ཤིང་ཞིག་ཤེའོ་ཤེ་ན་ཞིག་འདྲ་བོ་སྦྱར་རྒྱུ་ཡིན་ན། རྗེས་འཇུག་སྔ་མ་མ་ཨ་དང་ར། ཨ་དང་ར་དང་ལ་དང་མཐའ་རྟེན་མེད་ས་གི་རྗེས་སུ། ཤིང་ཞིག་ཤེའོ་ཤེ་ན་ཞིག་ཟེར་དེ་ཐོབ་གི་རེད་གསུངས། འོ་དེ་གསུང་གི་འདུག་ཨ་ན། དེ་ད་དོན་དག་ག་འདྲ་རེད་ཟེར་ན་འདི་འདྲ་རེད། ང་རང་ཚོས་ཞིང་ཟེར་ཡ་དེ། མིང་རྐྱང་པ་གི་ནང་ལ་ཞིང་གཅིག་ཡོད་ང་རང་ཚོས། ཞིང་ཁམས་ཟེར་ཡ་འགྲོ། ཞིང་ཁ་ཟེར་ཡ་འགྲོ། འདི་ནི་ང་རང་ཚོས་ཞིང་ཁ་བཏབ་ས་གི་ཞིང་གི་དག་ཆ་འདི་འགྲིག་གི་རེད། དེ་ནི་ང་རང་ཚོས་ཞིང་ཁམས་ཟེར་ན། ཞེས་ཡ་ཡོད་དེའི་དག་ཆ་འདི་འགྲིག་གི་རེད། དེའི་སྐབས་ལ་ཁོ་རང་མིང་རྐྱང་པ་ཆགས་སོང་རེད། མིང་རྐྱང་པ། འབྲི་སྟངས་གཅིག་པ་རེད། སྒྲ་གཅིག་པ་རེད། ད་ལྟ་འདིའི་སྐབས་ལ་ཚིག་ཕྲད་རེད་གི་འདུག་ཨ། འོ་དེ་ཚིག་ཕྲད་དང་མིང་གི་ཆ་མ་ནོར་ན་དཔེ་ཡག་པོ་རེད་གསུངས། ད་དེ་འདིའི་སྐབས་ལ་ཞིང་ཟེར་ཡ་དེ་འདིའི་ཞིང་དེ། ཡ་གང་ལ་ཁ་སང་ང་རང་ཚོས་དེ་དེ་དེ་སོང་ལྷག་བཅས་ཡིན་ཟེར་ཡ་དེ་དང་གཅིག་པ་གཅིག་རྐྱང་འགྲོ་གི་རེད། ཁྱེད་ཚོ་ལ་ཁ་སང་ཡ་གང་ལ་དེ་ནི་མཚམས་སྦྱོར་གྱི་ལྷག་བཅས་ལ་དེ་ནི་དེ་དེ་དེ་སོང་དང་ཉིད་དང་ལ། ཞིང་ཞིང་ཤིང་གསུམ་པོ་འགྲོ་གི་འདུག་ཟེར་ནས་འོ་ཡང་གཅིག་ཞུས་ཡོད་ལ། དེ་ཅི་ཡོང་དུས་དེ་གཅིག་པ་རེད། དེ་འདི་ཁོ་རང་གི་མིང་ལ་དེ་ནི་སུམ་རྟགས་མང་ཤོས་ཀྱི་ནང་འཕྲོ་མཐུད་ཟེར་བ་རེད། འཕྲོ་མཐུད་པ། འཕྲོ་མཐུད་ལབ་དུས་མིང་སྔ་མ་དང་ཕྱི་མ། ཚིག་དོན་སྔ་ཕྱི་གཉིས་ཀྱི་སྔ་མ་གི་འཕྲོ་དེ། ད་དེའི་ཅིང་ཞིང་ཤིང་གསུམ་དེ་སྦྱར་ནས་ཕྱི་མ་དེ་ཡང་མཐུད་དགོས་ཀྱི་ཡོད་པ། དེ་ལ་དེ་འཕྲད་ཟེར་ན་འགྲིག་གི་རེད། མཐུད་ཟེར་ན་འཕྲོ་མཐུད་ཟེར་ན་འགྲིག་གི་འདུག་བ་རེད། ཁོ་རང་ཡོངས་སུ་གྲགས་པ་ལ་འཕྲོ་མཐུད་ཅིང་ཞིང་ཤིང་གསུམ་འཕྲོ་མཐུད་ཡིན། ཅིང་དང་ཞིང་དང་ཤིང་གསུམ་པོ་དེ་མིང་སྔ་ཕྱི། འོ་འཕྲོ་མཐུད་བྱེད་རེད་ཟེར། དེ་རེད་སོང་ཨ་ཅིག་རྣམ་པ་ཡ་གང་ལ་དེ་དེ་དེ་གསུམ་དང་ཉིད་དང་ལ། ཡ་མཚམས་སྦྱོར་ལྷག་བཅས་ཀ་འགྲོ་གི་ཡོད། དེ་དང་གཅིག་པ་གཅིག་རྐྱང་རེད་དེ། དེ་སོང་ཨ་ལ་དེ་རེད། ཤིང་ཟེར། ཞ་ད་ཞ་གི་གུ་ཞི་ང་ཞས་ཞིང་ཞེས་པ་དེ་ཧ་གོ་ན་རྒྱབ་ལོགས་ཀྱི་ཅ་གི་གུ་ཅི་ང་ཞས་ཅིང་དང་ཤ་གི་གུ་ཤི་ང་ཞས་ཤིང་། རྗེས་འཇུག་གི་རྗེས་སུ་འགྲོ་སྟངས་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་དེ། དེ་ཁྱེད་རྣམ་པས་མ་བརྗེད་ན་ཡང་གོ་བདེ་བོ་དཔེ་ཡོད་རེད། ཁྱེད་ཚོ་ཧ་ལ་ང་ཤེས་ཡ་འཕྲོ་སྦྱར་བྱེད་ཅིག་རེད་འདུག་ཨ། ཁོ་ཚིག་ཕྲད་མང་ཤོས་དེ་སྦྱར་བྱེད་རེད་དེ། ཡང་འདི་ལ་བསྟན་བྱ་སྔ་བྱ་སྔ་ཕྱི་གཉིས་དང་། བསྟན་བྱ་སྔ་ཕྱི་གཉིས་བསྟན་ཡ་ཡོད་རང་ལ་དེའི་ཆ་ནས་ཡང་སྦྱར་བྱེད་རེད་ཟེར་དགོས་རེད་ན་ལོས་མ་གཏོགས་སྤྱིར་བཏང་ད་ནི་ཕྲད་ཅིག་མང་ཤོས་དེ་སྔ་ཕྱི་སྦྱར་བྱེད་རེད་དེ་ཅི་རེད། ཞིང་ཟེར། ད་དེ་ནི་ཞེས་ཟེར་ཡ་དེ། ཞེས་ཟེར་ཡ་དེ། ཁ་སང་ཡང་ང་ཚོས་ན་གི་ནི་ཟེར་ནས་ངེས་བཟུང་གི་ཚིག་ཅིག་ནས་སྦྱར་ཡ་ཅིག་ཡོད་ངོས་འཛིན། དེ་ནང་བཞིན་ད་ལྟ་ཞེས་ཟེར་ཡ་དེ། སྒང་མ་དེ་ངོས་འཛིན་བྱས་ནས་ངོས་འཛིན་བྱས་པ་མ་ཟད་དེ་གསལ་བཤད་བྱེད་འདྲ་རེད། གསལ་བཤད་ཟེར་ན་དེ་གསལ་བོ་བཤད་ནས། དཔེར་ན་དཔེ་ཆ་དེ་ཚོ་མཚན་དོན། མཚན་དོན་ཟེར་ན་ང་རང་ཚོའི་མཚན་བྱང་ཟེར་གི་འདུག་དཔེ་ཆ་གི་དེ་ནི་རྒྱབ་ལོགས་ཡོད་ཀྱི་མིང་མང་ཤོས་ལ་དེ་ནི་ཅེས་བྱ་བ་བཞུགས་སོ། ཞེས་བྱ་བ་བཞུགས་སོ། ད་སྔོན་མ་འདྲ་བ་ཡིན་ན་ཞེས་བྱ་བ་བཞུགས་སོ་ཟེར་ཡ་དེ་འདུག་འོ་དེ་ཅི་ཡོང་དུས་སྒང་གི་དཔེ་ཆ་དེ་ངོས་འཛིན་བྱས་ནས་དཔེ་ཆ་དེ་གང་བསྟན་བཤད་ཡིན་པ་དེ་གསལ་བོ་བཤད་བྱེད་ཀྱི་སྒྲ་ལ་དེ་ནི་ཅེས་ཞེས་ཤེས་ཟེར་ཡ་འདི་ཡག་གི་འདུག་ང་རང་ཚོ་ཡིན་ན་ལེགས་བཤད་ལྗོན་པའི་དབང་པོ་ཞེས་བྱ་བ་བཞུགས་སོ་ཟེར་དུས་ད་དེ་ཞེས་དེ་ག་རེ་ངོས་འཛིན་བྱེད་ཀྱི་རེད། ད་སུམ་ཅུ་པ་ནི་རྣམ་བཤད། ལེགས་བཤད་ལྗོན་པའི་དབང་པོ་ཟེར་ཡ་དེ་ད་འདི་ཡིག་ཐོག་ཏུ་ཕབ་ནས་འདི་མ་འོག་ལ་རིམ་ཅན་དེ་ཡོད་རེད་ན་ཟེར་ཡ་དེ་འདི་གི་ད་དེ་གསལ་བཤད་བྱེད་བྱེད་ཀྱི་སྒྲ་ལ་ཞེས་ཟེར་ཡ་དེ། དེ་ནི་བཞག་གོ་རེད། དེ་ང་རང་ཚོའི་གསལ་བྱེད་ཀྱི་སྒྲ་ཟེར། ཁོ་རང་ཕན་གི་ནང་དེ་ནི་ཅེས་ཞེས་ཤེས་གསུམ་བརྗོད་པའི་ཚིག་སྔོན་མ་དེ་ངེས་གསུང་ཡིན་ཟེར། དེ་འདྲའི་གི་མཁས་པ་དེ་ཚོ་ཡང་གསུངས་པ་རེད། ག་རེ་ཟེར་ན་ཅེས་ཞེས་ཤེས་གསུམ་པོ་དེ་ད་སྒང་གི་ད་དེ་དཔེ་ཆ་གང་བརྗོད་དོན་ག་རེ་གསུང་ཡ་ནི་དེ་ངོས་འཛིན་བྱེད་བྱེད་ཀྱི་སྒྲ་རེད། འོ་དེ་ཅེས་ཞེས་ཤེས་གསུམ་པོ་དེ་བཞག་ཤེས་ཟེར་ཡ་དེ་དམིགས་ཀྱིས་བསལ་ནས་ད་དེ་ཡིན་ནའང་འདུག་ས་མཐར་དམིགས་བསལ་ཞེས་མ་གཏོགས་ཟེར་ཡ་དེ། ད་ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་གི་རང་སྐད་ནི། དེ་ནི་ཤ་འགྲེང་བུ་ཤེ་ས་བཞི་ཤེས་ཟེར་ཡ་དེ་ང་ཚོ་གི་བློ་རིག་ཤེས་གསུམ་དང་དོན་གཅིག་ཡིན་པ་གི་དེའི་ཤེས་གཅིག་འདུག་ཨ། བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཟེར་གི་འདུག་ཨ། དེ་ཅི་ཡོང་དུས་དེའི་ཤེས་པ་དང་འཁྲུལ་འགྲོ་བ་གི་ཉེན་ཁ་འདུག་ཨ། ཡང་སྒང་མ་དེ་ངོ་སྤྲོད་བྱེད་བྱེད་དེ་དང་ངེས་བཟུང་བྱེད་བྱེད་གསལ་བཤད་བྱེད་བྱེད་ལ་ཆགས་ཐུབ་ས་མ་རེད། དེ་ཅི་ཡོང་དུས་ད་དེའི་ཚབ་ལ་ཞེས་བྲིས་ན་དེ་ནི། སྟབས་བདེ་བོ་དང་གོ་བདེ་སླ་བོ་ཡོད་རེད་ཟེར་ནས། ཁོང་གི་རང་སྐད་ནི་དེ་ནི་མ་རིམ་པ་བྱས་ནས་ས་རྗེས་འཇུག་ཡང་འཇུག་ཅན་གྱི་རྒྱབ་ལོགས་ལ་ཞེས་འབྲི་ཡ་དེ་དེའི་སྐབས་ནས་བྱུང་རེད་ཟེར་ནས་དེ་འདྲའི་གསུང་གི་རེད། དེའི་ཆ་ནས་དེ་ནི་ད་ལྟ་འདི་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་གིས་གོང་ལ་རྩ་བ་ནང་འདུག་ས་མཐའ་དམིགས་བསལ་ཞེས་མ་གཏོགས་ས་གི་མཐའ་སྟེང་རྗེས་འཇུག་ཡང་འཇུག་ཅན་ལ་དམིགས་བསལ་གང་གི་ཤེས་བྲི་རྒྱུ་མ་རེད། ཞེས་བྲི་ཡ་རེད། དེ་མ་གཏོགས་དེ་ནི་ས་མཐའ་སྟེང་རྗེས་འཇུག་ཡང་འཇུག་ཅན་ལ་ཤ་འཇུག་ཤེའོ་ཞེ་ན་ཐོབ་དགོས་རེད་ཟེར་ནས། འོ་དེ་ཁ་ཚ་བོ་བྱས་ནས་གསུངས་བཞག་འདུག་ཡ་སྒང་ལ་དེ་ནི་ཞེས་ཟེར་ཡ་གི་ཚབ་ལ་དེ་ནི་ཤེས་མི་འབྲི་ཡ་གི་ཁྱད་པར་དེ་རེད། ད་དེ་ནི་ཞེའོ་ཟེར་ཡ་དེ་འདུག་ཨང་། ཞེའོ་ཟེར་ཡ་དེ་ལན་བཏབ་བྱེད། ང་རང་ཚོ་དྲི་བ་ཅིག་བཏང་ན་ཕར་ལན་རྒྱབ་དགོས་རེད། འོ་དེ་ལ་དེ་ནི་ལན་བཏབ་བྱེད་ལ་ཟེར་རོ། བཤད་དོ། བརྗོད་དོ། གསུངས་སོ། དེ་འདྲ་ཟེར་ཡ་གི་མཚམས་འདྲ་བོ་དེ་ལ་དེ་ནི་ཞེའོ། ཁ་ཐུག་ནས་འགྲེལ་བྱས་ན་ཟེར་རོ་ཟེར་ཡ་དེ་འོག་ལ་འབྲེལ་བ་ཡོད་རེད། ཟེར་རོ་ཟེར་ན་དེ་འདྲའི་བཤད་གི་རེད་ལབ་གི་རེད་ཟེར་ཡ་དང་། ཕར་ལན་བཏབ་བྱེད་རོ་ཨ་ལ། ད་དེ་ལས་སླ་རེད། ཞེའོ་ཟེར་ཡ་ནི། ཞེ་ན་ཟེར་ཡ་དེ་ང་རང་ཚོའི་སྐད་ཆ་ཕར་དྲི་བ་བཏང་བྱེད་རེད། ད་ཅི་ད་དེ་ནི་དེ་འདྲའི་ཟེར་ན་བཤད་ན་ལབ་ན་ཟེར་ཡ་དང་། དེ་ནི་ངས་འདི་འདྲའི་ལབ་ན་ཁྱེད་རང་ག་རེ་ལབ་གི་རེད་ཟེར་ཡ་དང་། འདི་བཤད་ན་བྱས་ན་ཤེ་ན་གསུམ་པོ་དོན་དག་གཅིག་པ་གཅིག་རྐྱང་རེད། ངས་ད་ཅི་སྔོན་མ་ཞུས་ཡོད་ལ། འདི་ཁྱེད་རྣམ་པས་ད་གི་བཏང་མཁན་ཡོད་ན་དེ་ནི། འདི་ཤ་འཇུག་ཤེའོ་ཤེ་ན་ཞིག་ཞེས་ཏེ་སྔ་པོ་ཞིག་བྱས་ན་འོག་གི་ཅ་འཇུག་ཅེའོ་ཅེ་ན་ཅིག་ཤ་འཇུག་ཤེའོ་ཤེ་ན་ཅིག་རྗེས་འཇུག་གི་རྗེས་སུ་འགྲོ་སྟངས་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་ཟེར་ནས་ནན་ཏན་བྱས་ནས་ཞུ་ཡ་དེ་དེ་ཡིན་ད་ལ། རྗེས་སུ་ད་ལྟ་འདི་ཞེ་ན་ཟེར་ཡ་དེ་དྲི་བ་བཏང་བྱས་ཟེར་ན་ཞེས་པའི་དོན། ཞེའོ་ཞེས་པ་དེ་ཟེར་རོ་ཞེས་པའི་དོན་དེ་ཡིན་ཟེར་ནས་འདི་འོག་ལ་ཁ་གསལ་བོ་བྱས་ནས་ཡོད་རེད་ལ། མཁྱེན་སོང་ཨ། དེ་ཅི་ཡོང་དུས་ཞིག་ཟེར་ཡ་ཅིག་འདུག་ཨ་ལ། ཞིག་ཟེར་ཡ་དེ། མི་ལ་དེ་ནི་སྐུལ་མ་བྱས་ནས་ཕར་མངགས་ཡ་འདུག་ཨ་ལ། དེ་སྐུལ་ཚིག་ལ་འགྲོ་གི་རེད། ཅིག་ཞིག་ཤིག་གསུམ། དེ་ནས་པ་ལ་དེ་ནི་སྨོན་ཚིག་ལ་སྨོན་ལམ་བཏབ་བྱེད་ཀྱི་ཚིག་ལ་ཡང་ཅིག་ཟེར་ཡ་དེ་མང་ཤོས་ལ་སྨོན་ཚིག་ལ་འགྲོ་གི་འདུག་ཨ། ང་རང་ཚོ་བཀྲ་ཤིས་པར་གྱུར་ཅིག་བདེ་ལེགས་སུ་གྱུར་ཅིག་ཟེར་ནས་ད་ཡོངས་སུ་གྲགས་པ་རེད། དེ་འགྲོ་གི་རེད། དེ་ནས་ཅིག་ཞིག་ཤིག་གསུམ་པོ་དེ་སྐུལ་ཚིག་ལ་འགྲོ་གི་རེད། དེ་ནས་གཅིག་ཚིག་གྲངས་ཀ་གཅིག་བསྟན་ཡ། གྲངས་ཀ་གཅིག་བསྟན་ཡ་ལ་འགྲོ་གི་རེད། ང་རང་ཚོས་ང་ལ་ཁང་པ་ཞིག་ཡོད་ཟེར་དུས། ཁང་པ་མང་པོ་ཡོད་ཟེར་གི་མི་འདུག་ཨ་ལ། ང་ལ་ཁང་པ་གཅིག་ཡོད། འོ་དེ་ཅི་ཡོང་དུས་དེ་ནས་དེའི་ཞིག་དེ་དེའི་སྐབས་ལ་གྲངས་ཀ་གཅིག་སྟོན་བྱེད་ཀྱི་ཚིག་རེད་གསུངས་འདུག་མཁྱེན་སོང་ཨ་ལ། ཞ་གུ་ཞི་ག་ཞི་ཞིག་འདུག་ཨ་དེ། ད་དེ་ནི། དེ་མ་ཡིན་པ་ཡང་སྐུལ་ཚིག་ལ་དེ་ནི་ཞ་གུ་ཞི་ག་ཞི་ཞིག་ཟེར་ནས་གཅིག་སླེབས་འོང་རེད། སྐུལ་མ་བཏང་བྱེད་ཀྱི་ཚིག་འདུག་ཨ་ལ། ང་རང་ཚོ་ད་ཤོད་ཅིག་སོང་ཞིག་དེ་འདྲ་ཟེར་ནས་རྒྱག་ཡ་ཡོད་ར། ང་རང་ཚོ་འོ་དེ་འདྲ་བྱས་ནས་རྒྱག་ཡོང་དུས་དེའི་ཡང་རྒྱབ་ལོགས་ལ་དེ་ནི་ཞིག་དང་ཅིག་དང་ཤིག་འོ་དེ་འགྲོ་གི་རེད་སོང་རེད། ད་འདིའི་འོག་ལ་བེད་སྤྱོད་བཞག་ཡོང་རེད་ལ། ཡིན་ན་ནི་ ངོ་སྤྲོད་འདྲ་བོ་མདོར་བསྡུས་ཞུས་སྟངས་དེ་ཡིན་ད་ལ། གཞན་ཟེར་ཡ་དེ་ཡ་གང་གི་ལྷག་བཅས་དེའི་ནང་ནས་མཚམས་སྦྱོར་ལྷག་བཅས་དང་འདྲ་བོ་བྱས་ནས་འགྲོ་གི་འདུག་བ། དེ་རེད། ཞེས་ཟེར་ཡ་དེ་ཡ་གང་གི་ན་གི་ནས་ཟེར་ཡ་དང་འདྲ་བོ་རེད། དོན་དག་གཅིག་པ་རེད་ཡོད་མ་རེད། ད་ཁོ་ཞེས་ཟེར་ཡ་རེད། ཞེའོ་ཟེར་ཡ་དེ་ཕར་དེ་འདྲའི་ཟེར་རོ་གསུངས་སོ་བརྗོད་དོ་ཟེར་ཡ་གི་ཕར་ལན་རྒྱབ་ཀྱི་རེད་འདུག་བ། དེ་འདྲའི་ཟེར་རོ་ཟེར། ཞེ་ན་ཟེར་ན་ཟེར་ན་བཤད་ན་ལབ་ན་ཟེར་ཡ་གི་དྲི་བ་བཏང་སྟེ། ཞིག་ཟེར་ཡ་དེ་སྐུལ་ཚིག་གཅིག་ཚིག་དེ་འདྲའི་སྟོན་ཡ་གཅིག་དེ་ནས་འོག་ལ་དེ་ནས་སྨོན་ཚིག་ལ་འགྲོ་ཡ་གཅིག་ཟེར་ཡ་དེ་འདྲའི་ཡོད་འདུག་བ། དེ་འོ་དེ་འདྲའི་ལ་དེ་ནས་དགོངས་པ་བཞེས་བྱས་ན་དེ་ཡག་པོ་ཡོད་རེད། ད་བྱིས་པ་ལྔ་སོགས་བདུན་པོ། དེའི་མཐར་གཞན་སོགས་ལྔ་ལྔ་སྦྱོར་དགོས་པའི་དོན་ནོ་ཟེར། བྱིས་པ་ལྔ་སོགས་ལབ་དུས་ལྔ་སོགས་བདུན་ལབ་དུས་གང་བདུན་དུས་ང་ན་མ་གསུམ། དེ་ནས་ཨ་ར་ལ་དྲུག་མཐར་རྟེན་མེད་པ་དང་བདུན། ད་ལྟ་འདི་གང་ལ་ཡོད། འོ་དེའི་བདུན་པོ་དེའི་མཐའ་ལ་ཟེར། རྗེས་འཇུག་དེ་འདྲའི་གི་མཐའ་ལ། རྗེས་འཇུག་ང་ན་མ་དང་ཨ་དང་ར་དང་ལ་དང་མཐར་རྟེན་མེད་ས་གི་དེ་འདྲའི་གི་དེའི་བདུན་པོ་གི་དེའི་མཐའ་ལ། གཞན་སོགས་ལྔ་ལ་དེ་སོགས་སྒྲ་ནང་ལ་ཞེས་ཞེའོ་ཞེ་ན་ཞིག་ཟེར་ཏེ་བདུན། དེའི་ལྔ་པོ་ལ་དེ་ནི། དེའི་ལྔ་པོ་དེ་ད་ལྟ་གི་ཡ། ཕྲད་ད་ག་རེ་ཟེར་རྗེས་འཇུག་ད་འདི། མཐར་རྟེན་ཡོད་ས་གི་དྲུག་དང་མཐར་རྟེན་མེད་ས་དང་བསྡོམས་པའི་བདུན་འདུག་བ། དེའི་རྒྱབ་ལོགས་ལ། འོ་འདི་གཞན་ཞིག་ཞེའོ་ཞེ་ན་ཞིག་དེ་སྦྱོར་དགོས་ཡོད་པས་ག་འདྲ་རེད་ཟེར་ན་འདི་འདྲ་རེད་ད་ཟེར། ག་འདྲ་ཅིག་ནས་སྦྱར་གི་རེད་ཟེར་ན་སོང་ཞིང་། སོང་ཞིང་སོང་ཞེས། སོང་ཞེས་ཟེར་རོ། སོང་ཞེའོ། སོང་ཞེ་ན། ལྷ་ཁང་ཞིག་ཡོད་ལྟ་བུ་ཟེར། དེ་སྒྲ་སྦྱར་ཟེར་གི་འདུག་ང་རང་ཚོས་སྒྲ་སྦྱར་ལ་ལབ་དུས་རྗེས་འཇུག་གི་རྗེས་སུ་འགྲོ་སྟངས། སོང་ཞིང་ལབ་དུས་དེ་ནི་རྒྱབ་ལོགས་ཀྱི་ཞིང་གི་རྒྱབ་ལོགས་ལ་ད་ཡང་ཕྱི་མ་གི་མིང་མཐའ་ཅིག་སླེབས་དགོས་ར། དེ་མ་སླེབས་དུས་ཡང་རྗེས་འཇུག་གི་རྗེས་སུ་ཕྲད་ཁོ་རང་འགྲོ་སྟངས་ཀྱི་སྒྲ་ཅིག་སྦྱར་བཞག་རེད་མ་གཏོགས་དོན་ད་རུང་སྦྱར་ཡོད་མ་རེད་ཟེར། སོང་ཞིང་མ་སླེབས། སོང་ཞིང་སླེབས་པ་རེད་ཟེར་ཡ་འདྲ་དེ་འདྲའི་ལབ་ཡོང་དུས་ད་ཁོ་དོན་སྦྱར་རེད་དེ་རེད། ད་ལྟ་འདི་ལ་སོང་ཞིང་ཟེར་དུས། སོང་ཞེས་པའི་རྗེས་འཇུག་ང་གི་རྒྱབ་ལོགས་ལ་ཞིང་སླེབས་ཀྱི་རེད་ཟེར་ཡ་དེ་ཨ་ནི་སྒང་ལ་ང་ན་མ་ཨ་དང་ར་ལ་མཐའ་མེད་མཐར་ཞེས་གོ་རིམ་གྱིས་ནི་ཁོང་གི་གྲུབ་བརྗོད་བཞག་དགོས་ར། སོང་ཞིང་ཟེར་དུས་ང་གི་རྒྱབ་ལོགས་ལ་ཞིང་ཐོབ་དང་། སོང་ཞེས་ཟེར་ཏེ་ང་གི་རྒྱབ་ལོགས་ལ་ཞེས་ཐོབ་དང་། ད་སོང་ཞེའོ་ཟེར་ན་ང་ཡི་རྒྱབ་ལོགས་ལ་ཞེའོ་ཐོབ་དང་། སོང་ཞེ་ན་ཟེར་ཏེ་ང་ཡི་རྒྱབ་ལོགས་ལ་ཞེ་ན་ཐོབ་དང་། ལྷ་ཁང་ཞིག་ཟེར་ཏེ་ང་ཡི་རྒྱབ་ལོགས་ལ་ཞིག་ཐོབ་དང་། དེ་བྱས་ནས་སྦྱར་ཡོང་དུས། ད་དཔེར་ན། སོང་ཞིང་སོང་ཞེས་ཟེར་རོ། སོང་ཞེའོ། སོང་ཞེ་ན་ལྷ་ཁང་ཞིག་ཡོད་ཟེར་ནས་ཀྱང་ནང་ལ་དེ་ནི་སོང་ཞིང་སོང་ཞེས། དེ་ནི། སོང་ཞིང་ཟེར་ན་སྒྲ་སྦྱར། སོང་ཞེས་ཟེར་རོ་ཟེར་ན་ད་དོན་སྦྱར་འདྲ་ཆགས་འགྲོ་གི་འདུག་སོང་ཞེའོ་ཟེར་ན་དེ་ནི་སྒྲ་སྦྱར་རེད། སོང་ཞེ་ན་སྒྲ་སྦྱར་རེད། ལྷ་ཁང་ཞིག་ཡོད་ཟེར་ཡོང་དུས་དོན་སྦྱར་ལ་ཆགས་འགྲོ་གི་འདུག་ལྷ་ཁང་ཡོད་རྒྱུ་དེ་ཕར་བསྟན་གི་འདུག་དུས་དོན་དག་འོ་དེ་འདྲ་བྱས་ནས་བྱེད་པ་ལྟ་བུ་ཟེར། ད་ཁོང་གི་དོན་སྦྱར་ཆ་ཚང་ཅིག་བཞག་ན་སོང་ནས་འདི། དེ་བཞིན་དུ་བྱོན་ཞིང་བསམ་ཞིང་། ང་ལ་མི་འདའ་ཞིང་བློ་ཤར་ཞིང་གསལ་ཞིང་། ཞལ་ལ་ལྟ་ཞིང་ལྟ་བུ་རིགས་འགྲེ་ཟེར། དེ་བཞིན་དུ་བྱོན་ཞིང་ཟེར་ཏེ། ཚང་མ་སོང་བ་དེ་ནི་བྱོན་ཞིང་ཟེར་ཏེ་ན་གི་རྒྱབ་ལོགས་ལ་ཞིང་ཞིང་། མ་གི་རྒྱབ་ལོགས་ལ་བསམ་ཞིང་ཟེར་ཏེ་མ་གི་རྒྱབ་ལོགས་ལ་ཞིང་། མི་འདའ་ཞིང་ཟེར་ན་ང་གི་རྒྱབ་ལོགས་ལ་ཞིང་མ། ང་ད་ལྟ་ལྷ་ཁང་ཞིག་ཡོད་ཞེས་པ་དེ་ནི་བཞག་ཡོད་རེད། ད་ལ་འོ་དེ་ཁ་ཤས་ཡང་འཁྲུགས་ནས་དེ་ལྟ་བུ་ཟེར་ཡ་དེ་སོང་ཞེ་ན་ཟེར་ན་དེ་བཞག་ཀྱང་ན་དེ་བཞག་ན་ཞིང་ཞིག་ཞེའོ་ཞེ་ན་ཞིག་ཟེར་ཡ་ཞིག་དེ་ཚང་མི་འདུག་བ། དེ་གི་ཁོང་གི་དེ་ན་ལྷ་ཁང་ཞིག་ཡོད་ཟེར་ན། འོ་བཞག་ཡ་དེ། ང་ན་མ་ཨ་དང་ར་ལ་མཐའ་མེད་མཐའ་ར་ཟེར་ཡ་དེ། དོན་སྦྱར་འགོ་བཙུགས་ས་དེ་ལྷ་ཁང་ཞིག་ཟེར། ང་གི་རྒྱབ་ལོགས་དེ་ནི་ལྷ་ཁང་གཅིག་ཡོད་ཟེར་ང་རང་ཚོ། འོ་ལྷ་ཁང་གཅིག་ཡོད་ཟེར་ནས་དེ་དོན་སྦྱར་སྦྱར་ས་གཅིག་རེད། དེ་བཞིན་དུ་བྱོན་ཞིང་ལ་དེ་ག་ནང་བཞིན་གྱི་བྱོན་ཞིང་ཟེར་ཏེ་ད་ང་རང་ཚོ་ཕེབས་པའི་དོན་དེ་བླ་མ་བྱོན་ཞིང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་བྱོན་ཞིང་ཟེར་ཏེ། དེ་ནི་དེ་ཕར་ཕེབས་ནས་ཟེར་ཡ་འགྲོ། དེ་འདྲའི་སྦྱར་ཀྱང་འདུག་བ་ལ་དེ་བཞིན་བསམ་ཞིང་ཟེར་ཏེ་དེ་འདྲའི་བསམ་བློ་བཏང་ནས་ཟེར། ད་ནི་ནས་སྒྲ་དང་ཞིང་སྒྲ་ཟེར་ཏེ་དེ་གསུམ་དུ་གཅིག་པ་སྦྱར་འགྲོ་གི་འདུག་བ། མི་འདའ་ཞིང་ཟེར་དུས་དུས་དེ་ལས་མ་གཡོ་བ་ཞིང་ཟེར། བློ་ཤར་ཞིང་ཟེར་ན་སེམས་ཤར་ཟེར་ཏེ་དྲན་པའི་དོན་ཡིན་པ། ང་རང་སེམས་ལ་དྲན་ཞིང་ཟེར། བློ་དང་རིག་པ་སེམས་པ་ཤེས་ག་རེ་ཟེར་ཤེས་པ་སོགས་ལ་དེ་ནི་ཕར་སྦྱར་ནས། ད་དེ་ནི་ཤར་བ་ཟེར་ན་དྲན་པའི་དོན་ལ་སྦྱར། བློ་རུ་ཤར་ཞིང་། གསལ་ཞིང་ཟེར་ན་གསལ་བོ་ཡོད་པ། ཞལ་ལ་ལྟ་ཞིང་ལྟ་བུ་རིགས་འགྲེ་ཟེར། དེ་སོང་དེ་ལ་ད་འདི་ནང་ལ་ཁོང་གིས་མ་དོན་སྦྱར་གྱི་ནས་བཞག་རྒྱུ་ཁོང་ཡིན་ས་རེད་ལ། ང་རང་ཚོས་རྒྱུན་དུ་དོན་སྦྱར་ཟེར་ཡ་དེ་བཞག་མི་འདུག་རྒྱུན་དུ་དོན་སྦྱར་ཟེར་ཡ་དེ་སྦྱར་གྱི་ན་ཡིན། བདེ་ཞིང་སྐྱིད་པ་ཡིན། བསམ་ཞིང་དྲན་པ་ཡིན་ཟེར་ཡ་འདྲ་བ་དེ་འདྲ་བྱས་ནས་རྒྱབ་ལོགས་ལ་ཆ་ཚིག་ཆ་ཚང་ཆ་ཚང་ཆ་ཚང་འགྲོ་བསྡད་ཀྱི་འདུག་བ་ལ། ཡིན་ན་འདིའི་གོང་དེ་དེ་ནི་དགོངས་གཞི་དགོས་པ་ཆ་ཚང་ཅིག་ཡོད་རེད་ལོ། དེ་ཅིག་ཡོང་དུས་ད་དེ་ནི་ང་ན་མ་ཨ་དང་ར་ལ་མཐའ་མེད་ཀྱི་རྗེས་སུ་ཡང་འཇུག་བཞི་བོ་ཞེ་ན་ཞིག་ཐོབ་སྟངས་དེ་འདྲ་རེད་གསུངས། ད་ཞར་ལ་ལྟ་ཞིང་ལྟ་བུ་རིགས་འགྲེ་ཟེར། རིགས་འགྲེ་ཟེར་ཏེ། འདིའི་རིགས་འགྲེ་ཟེར་ཏེ་རྒྱུ་མཚན་དེ་མཚུངས་ཅན། རིགས་ཟེར་ཏེ་རིགས་པ་ཟེར་ཏེ་བསྡུ་བྱ་རེད་ཟེར། ཡང་འཇུག་ས་ཡིག་ཡོད་ས་གི་རིགས་པ་དེ་རྒྱུ་མཚན་ལ་གོ་དགོས་ཀྱི་ཡོད་ལ། ད་རྒྱུ་མཚན་དེ་དང་འགྲེ་ཟེར་ཏེ་མཚུངས་པའི་དོན་ག་རེ་མཚུངས་དགོས་རེད་ལབ་ན། ཡང་དེ་ནི་ཤིང་འཇུག་བཞི་བོ་ཞེ་ན་ཞིག་དེ་རྗེས་འཇུག་ལ་ལྟ་ནས་སྦྱར་གྱི་འདུག་ཨ། དེའི་ནང་བཞིན་ཀྱང་འཇུག་བཞི་བོ་ཞེ་ན་ཞིག་དེ་ཡང་རྗེས་འཇུག་ལ་ལྟ་ནས་ཕྲད་གཞན་བྱས་ནས་དེ་དང་ནང་བཞིན་བྱས་ནས་རྒྱུ་མཚན་མཚུངས་སྦྱོར་བྱས་ནས་སྦྱར་ཤོག་ཨང་གསུངས། ཁ་ཤས་ཁ་ཤས་ན་བསྒྲེ་ཟེར་ནས་སྦྱར་བཞག་ས་ཡོད་རེད། པ་ཚ་ག་བཏགས་སྒ། ར་ཏ་སྒྲ་འགྲེང་བུ་བསྒྲེ། དེ་ནས་འདི་ནང་འགྲེ་ཟེར། དེ་ལ་བྱེད་པ་པོ་དང་འབྲེལ་མ་འབྲེལ་གྱི་སྐད་ཆ་བཤད་གི་རེད་མོད། ད་དེ་གཞུག་ནས་ང་རང་ཚོ་གཏམ་རྒྱུད་ཟེར་བ་ལྟ་ག་རེད། ད་ནི་བྱེད་པ་པོ་དང་འབྲེལ་ལྡན་མཁན་དང་མ་འབྲེལ་མཁན་ལ་རིགས་འགྲེ་ཟེར། འགྲེ་ཟེར་དོན་དག་གཅིག་པ་རེད། ད་ལྟ་བ་དང་ད་གྲངས་མཐར་ཤིང་འཇུག་བཞི་བོ་ཞེ་ན་ཞིག་ཡིན་ཟེར། ད་དེ་རྗེས་འཇུག་ཀ་དང་ཏ་དང་པ་དང་ད་དྲག་གི་ན་ར་ལ་གསུམ་ཡོད་ས་གི་རྗེས་སུ་ཅིང་ཅིས་ཅིའོ་ཞེ་ན་ཅིག་ཟེར་ནས་ཐོབ་ཀྱི་རེད། ད་དེ་ལྟ་རྒྱུ་ཡིན་ནི་སྒང་ལ་ཅིང་ཟེར་ཡ་དེ་འཕྲོ་མཐུད། ཅིས་ཟེར་ཡ་དེ་དེ་ནི་ཡང་སྒང་མ་དེ་བརྗོད་ན་གསལ་བྱེད་ཀྱི་སྒྲ་ཡིན་པ་ངེས་བཟུང་། ཅིའོ་ཟེར་ཡ་དེ་ཟེར་རོ་ཞེས་པའི་ལན་བཏབ་བྱེད། ཞེ་ན་ཟེར་ཡ་དེ་ཟེར་ན་ཞེས་པའི་དོན། ཅིག་ཟེར་ཡ་དེ་ད་ཅིག་འདི་ལ་དམིགས་བསལ་གྱི་སྨོན་ཚིག་སྐུལ་ཚིག་གཅིག་ཚིག་ད་དེ་གསུམ་ཆ་འགྲོ་གི་འདུག་ཨ། ཤིག་དང་ཞིག་གཉིས་སྨོན་ཚིག་ལ་འགྲོ་ཡ། རྩ་ནས་མེད་རེད་ཟེར་ནས་གསུང་གི་མི་འདུག་སྟེ། དེ་ཉུང་ཉུང་རེད་དེ་འདུག་ཨ་ནི་དེ་ཅི་ཡོང་དུས་ད་ལྟ་འདི་ཅིག་ཟེར་ཡ་དེ་ལ་ང་རང་ཚོ་ཡང་མུ་གཅིག་རྩ་ནས་ལྟ་དགོས་ཡ་ཅིག་ཡོད་ས་རེད་དེ་ཅི། ད་ཅེས་པ་ཀ་ད་པ་དང་ད་དྲག་ཡོད་པ་ཅན་སོགས་སྔར་བཞིན་དགོས་པའི་དཔེ་ནོ། རྗེས་འཇུག་ཀ་ད་པ་ད་དྲག་ཅན་ཡོད་ས་གི་རྒྱབ་ལོགས་ལ་ཅན་སོགས་ཞེས་པའི་རྒྱབ་ལོགས་ལ་ཅན་ཅིག་ཅེའོ་ཅེ་ན་ཅིག་འོ་དེའི་སྔ་དེ་ཕར་ཡོད་དགོས་ཡག་གི་དཔེ་ག་འདྲ་རེད་ཟེར་ན། འདི་ནི་ཀ་ཅིང་ཀ་ཅི་ཟེར་རོ། ཀ་ཅེའོ། ཀ་ཅེ་ན་ཆུ་ཁོག་ཅིག་ལྟ་བུ། འོ་དེ་གསུང་གི་འདུག་ཨ་ནི་དེ་ཅི་ཡོང་དུས། ད་ཡིན་ད་ལ་འདི་བར་རེད། ད་དེ་བཞག་གོ། ང་ཚོ་དེ་བཞག་ནས་དེ་རང་ཁྱེད་རྣམ་པས་ཅིའི་བར་དུ་ཅིག་